ངེས་པར་བསྐུལ་བའི་རྣམ་གྲངས་ཤིག། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་སྔར་ཆེན་པོ་དགྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་ཤོག། བསྐལ་པ་བྱེ་བ་གསུམ་ཡིན་སུ། ཆོས་བསྟན་མཛད་ཅིང་བཞུགས་གྱུར་ཅིག། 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 ད་ང་ཚོ་དེ་རིང་ག་རེ་ཟེར་དགོས་རེད། སློབ་ཚན་བློ་རིག་འཆད་ཁྲིད་ཅེས་པའི་དུས་ཚོད་འཁེལ་ཏེ་ཡོད་རེད་བ། དེ་འདྲ་ཡིན་ཙང་རྒན་བཀྲ་ཤིས་དོན་གྲུབ་གཙོས་པའི་དེ་ནས་སློབ་མ་ཚང་མ་ལ་གོ་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ང་ཚོ་མ་མཇལ་བའི་ཉི་མ་འགའ་ཞིག་གི་རིང་ལ་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་། ད་དོ་དགོང་ང་ཚོ་ཁ་སང་སྔོན་མའི་གི་ད་སློབ་ཚན་ཁྲིད་ས་གི་མཚམས་དེ་ནས་ད་ངས་མ་ཞུ་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་ངས་ཏོག་ཙམ་ནས་ཞུ་ཡ་ཡིན། དེ་བྱས་དུས་ཙང་ནས་ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་ཁ་སང་གི་གཟའ་འཁོར་སྔོན་མའི་སློབ་ཚན་ནང་ལ་གལ་སྲིད་ཡང་ཅིག་གསལ་པོ་ཆགས་མེད་པའི་གནད་དོན་དེ་གའི་དེ་ཨ་ནི་དེ་རིང་ཡང་གསལ་པོ་ཆགས་ཐུབ་པའི་རེ་བ་ཡོད། ཕལ་ཆེར་གསལ་པོ་ཆགས་ཐུབ་ཀྱི་རེད་བསམ་གྱི་འདུག། དེ་ནི་ད་ག་རེ་ཞུ་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། ད་ཅི་རང་རིག་རང་རིག་དང་རང་རིག་མངོན་སུམ་ཟེར་ཡ་གི་ད་འདི་བློ་རིག་འདི། ནང་པའི་གྲུབ་མཐའ་སྨྲ་བ་གི་ནང་ལ་ཡང་གྲུབ་མཐའ་སྨྲ་བ་བཞི་པ་རྩ་ལ་ཡང་དེ་ནི་འདོད་པ་དང་མི་འདོད་པའི་གི་ཁྱད་པར་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་ཙམ་དུ་མ་ཟད། ཨ་ནི་ཡང་ག་རེ་ཟེར་དགོས་རེད། ང་ཚོ་ཅིག་བོད་ཀྱི་ད་ཆོས་བརྒྱུད་བཞི་གི་བར་མཚམས་ལ་ཡང་འགྲེལ་བཤད་རྒྱག་སྟངས་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོང་དུས་ཡ། དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདི་བློ་རིག་དེ་སྤྱིར་བཏང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་དགོས་རེད། ད་དཔེར་ན་ང་ཚོ་ད་ནང་པའི་གྲུབ་མཐའ་བཞི་ལ་བསམ་བློ་བཏང་ཡོང་དུས། ཨ་ནི་རང་རིག་མི་འདོད་པའི་གྲུབ་མཐའ་དེ་ལ་གྲུབ་མཐའ་བཞི་འདུག་བ། ད་ཁ་སང་ཞུས་ཚར་བ་རེད། གྲུབ་མཐའ་བཞི་ཆགས་བསྡད་ཡོད་རེད། ད་གྲུབ་མཐའ་བཞི་པོ་དེ་གི་ནང་ནས་རེད། ད་གྲུབ་མཐའ་བཞི་པོ་དེ་གི་ནང་ནས་དཔེར་ན་བྱེ་བྲག་སྨྲ་བ་དང་ང་ཚོ་ཅིག་ག་རེ་ཟེར་དགོས་རེད། ལུགས་རྗེས་འགྲོ་གི་སེམས་ཙམ་པ། དེ་ཚོ་གིས་གྲུབ་མཐའ་བྱས་པ་ཡིན་ན། ད་ཁོ་རང་ཚོ་གི་སྔ་ཕྱི་བར་གསུམ་གྱི་ལུགས་རྗེས་འགྲོ་སེམས་ཙམ་པའི་གི་དང་ཅིག་རྒྱ་གར་གྱི་གཞུང་ལུགས་ཀྱི་ནང་ལ་ཨ་ནི་རང་རིག་གི་སྐད་ཆ་དེ་རྩ་ནས་མེད་པ། རང་རིག་གི་སྐད་ཆ་དེ་ཟུར་བཙུགས་ཡོང་རྣམ་གཞག་དེ་གསུངས་མེད་པ་མ་གཏོགས། གསུངས་མེད་པ་མ་གཏོགས། དམིགས་བསལ་གྱི་ག་རེ་ཟེར་དགོས་རེད་ད། རང་རིག་འདོད་པའི་གྲུབ་མཐའ་དག་གིས་ཨ་ནི་རང་རིག་གི་བཞེད་པ་དེ་ཚུར་བླངས་ནས་དགག་པ་མཛད་པ་དེ་འདྲ་ཡོད་མ་རེད། བྱེ་བྲག་སྨྲ་བ་དང་ལུགས་རྗེས་འགྲོ་གི་སེམས་ཙམ་པ་བྱས་ན་ཁོ་རང་ཚོ་གི་གཞུང་ལུགས་ཀྱི་ནང་ལ་རང་རིག་ཟེར་ཡ་སྐད་ཆ་དེ་རྩ་ནས་བྱུང་ཡོད་མ་རེད། རང་རིག་ཟེར་ཡ་གི་རྣམ་གཞག་དེ་ད་ག་རེ་ཟེར་དགོས་རེད། ཡོད་རྣམ་གཞག་དེ་ཁོ་རང་ཚོ་གི་གཞུང་ལུགས་ནང་བྱུང་ཡོད་མ་རེད། ཟུར་བཙུགས་བྱུང་ཡོད་མ་རེད། དེ་མ་གཏོགས་རང་རིག་འདོད་པའི་གྲུབ་མཐའ་དག་གིས་དེ་ནི་དཔེ་ག་རེ་ཟེར་དགོས་རེད། རང་རིག་གི་འདོད་པ་དེ་ཨ་ནི་དཔེ་གསལ་པོ་བྱས་ནས་ཚུར་བཀོད་ནས་དེ་དམིགས་བསལ་གྱི་དགག་པ་མཛད་པ་དེ་འདྲ་ཡོད་མ་རེད། དེ་འདྲ་ཡོད་མ་རེད། དེ་བྱེ་བྲག་སྨྲ་བ་དང་ལུགས་རྗེས་འགྲོ་སེམས་ཙམ་པའི་སྐད་ཆ་ཆགས་བསྡད་ཡོད་རེད། ངས་དེ་ཞུ་ན། དེ་ནས་ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་སྐད་ཆ་བཤད་འོང་དུས་སྐབས་ལ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་པོ་དེ་རང་རིག་མི་འདོད་པའི་གྲུབ་མཐའ་ཆགས་བསྡད་ཡོད་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་སྐད་ཆ་བཤད་འོང་དུས་སྐབས་ལ། ད་གྲུབ་མཐའ་དེ་གཉིས་པོ་དེ་གིས་རང་རིག་མི་འདོད་པ་ཙམ་དུ་མ་ཟད། དེ་ནས་ག་རེ་ཟེར་དགོས་རེད་ད། རང་རིག་གི་རྣམ་གཞག་ལ་དཔེ་ད་ཧ་ཅང་གི་ད་དགག་པ་ཤུགས་ཆེན་པོ་དང་གཏིང་ཟབ་མོ་དེ་འདྲ་མཛད་ཡོད་རེད། རང་རིག་ཞེ་པོ་ཅིག་ཤུགས་ཆེན་པོ་བཀག་ཡོད་རེད། ཞེ་པོ་ཅིག་ཤུགས་ཆེན་པོ་བཀག་ཡོད་རེད། དཔེ་རབ་ཆ་བཞག་ནས་ཞུས་པ་ཡིན་ན། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ད་ག་རེ་ཟེར་དགོས་རེད། སློབ་དཔོན་ལེགས་ལྡན་འབྱེད། ཞི་བདེ་གསུང་འབྱེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ནས་དབུ་མ་སྙིང་པོ་དང་རྟོག་གེ་འབར་བ། ཨ་ནི་དེ་ནང་བཞིན་བྱས་ནས་ད་ཐལ་འགྱུར་བའི་གཞུང་ལུགས་བྱས་པ་ཡིན་ན་སྤྱིར་བཏང་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ལྟ་ཤུགས་ཆེ་ཤོས་བཀག་ས་དེ་ཟླ་བ་གྲགས་པའི་དབུ་མ་འཇུག་པའི་རྩ་བ་དང་འགྲེལ་པ། དེ་ཚོའི་ནང་ལ་བྱས་པ་ཡིན་ན་ད་རང་རིག་གི་སྐད་ཆ་དེ་དཔེ་ཁ་གསལ་པོ་བྱས་ནས་ཨ་ནི་རང་རིག་འདོད་པའི་གྲུབ་མཐའ་དག་གིས་རང་རིག་གི་བཞེད་པ་དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་བཀག་ཡོད་རེད། དེ་འདྲ་ཡིན་ཙང་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གཞུང་ལུགས་ཀྱི་ནང་ལ་བྱས་ན་རང་རིག་ལ་དགག་པ་ཁོ་རང་གི་གྲུབ་མཐའ་དེ་གཉིས་ཀྱིས་དེ་ནས་རང་རིག་མི་བཞེད་པ་ཙམ་དུ་མ་ཟད། རང་རིག་འདོད་པའི་གྲུབ་མཐའ་ལ་ཡང་དཔེ་དགག་པ་གཏིང་ཟབ་མོ་དང་རྒྱ་ཆེན་པོ་དེ་འདྲ་ཡོད་རེད། ད་ནང་ངས་ག་རེ་ཟེར། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་གཞུང་ལུགས་མིང་བཏགས་ནས་གཅིག་གཉིས་ཟིག་མིན་པ་རེད། དེ་ཚད་ལྡན་སོང་ཡིན་ད་མ་གཏོགས། ད་གཞུང་ལུགས་གཞན་དང་གཞན་དང་མཁས་པ་གཞན་དང་གཞན། གྲུབ་མཐའ་དེ་གཉིས་ཀྱི་མཁས་པ་གཞན་དང་གཞན་གྱིས་ རང་རྒྱུད་ཀྱི་ཐོག་ལ་དགག་པ་མཛད་པ་དེ་འདྲ་ཡོད་རྒྱ་ཆེན་པོ་ཡོད་རེད། དེ་ནས་ད་ཡ་མཚན་པོ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། ད་དེ་ད་རིང་འདི་ཁ་ཅིག་དྲན་དུས་ཙ་ནས་ཞུས་ན་འགྲིག་ས་རེད། ད་རྣམ་པ་ཚོ་ཏོག་ཙམ་ཅིག་ཡོང་། ད་ང་ཚོ་བློ་སྦྱོང་བྱས་ནས་ད་དགའ་རུ་འགྲོ་ཚར་བ། དེ་འདྲ་ཡིན་དུས་ཙ་ནས་དེ་ག་དེ་ཞུས་པ་ཡིན་ན་ཡང་ཕན་ཐོགས་ཡོད་རེད། སྐྱོན་གང་ཡང་ཡོད་མ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ད་ལྟའི་བར་དུ་བོད་ལ་ཟིན་བྲིས་བྱ་ཆོག་གི་རེད། ད་བོད་ཡིག་གི་ཐོག་ལ་འཇུག་བྱ་ཆོག་གི་རྒྱལ་བའི་བཀའ་གི་ནང་ལ་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ་ད་ང་ཚོ་ད་ལྟ་བློ་རིག་ནང་ལ་ཡོད་པའི་རང་རིག་ཟེར་ཡ་དེ་ཟུར་ཙམ་ཡོད་མ་རེད། ཐ་སྙད་ཟུར་ཙམ་ཡོད་མ་རེད། དེ་ང་ཚོ་རྒྱལ་བའི་བཀའ་ནང་ལ་ད་ལྟ་དངོས་སུ་ཕར་ལྟ་དུས་ཙ་ནས་ཨ་ནི་བློ་རིག་ནང་ལ་ཡོད་བསྡད་པའི་ད་ང་ཚོ་ཅིག་རང་རིག་དང་རང་རིག་དངོས་སུ་ཟེར་ཡ་དེ་རྩ་ཉིད་ནས་ཡོད་མ་རེད། ཁ་གསལ་པོ་ཟེར་ཡི་ད་ཚིག་ལ་གསལ་པོ་བྱས་ནས་ཆུད་ནས་དོན་ཡོད་མ་རེད། རྩ་ནས་ཡོད་མ་རེད། མཇལ་རྒྱུ་ཡོད་མ་རེད། ད་ལྟ་ངས་ཞུས་བསྡད་པ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ང་ཚོ་བློ་རིག་ནང་ལ་རང་རིག་དེ་ཟེར་དགོས་པ་རེད་ད། མ་གཏོགས་ཡང་སྐབས་འགའ་ཞིག་ལ་རེད་བ། དགེ་བཀྲ་ཤིས་དོན་གྲུབ། སྐབས་འགའ་ཞིག་ལ་ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཅིག་ང་ཚོ་ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་དེ་ཚོ་ལ་ཡང་སོ་སོ་རང་རིག་ཟེར་ཡ་མིང་བཏགས་དེ་འདྲ་ཡོད་རེད། ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ཚོ་ལ་སོ་སོ་རང་རིག་ཟེར་ཡ་དེ་འདྲ་གི་མིང་བཏགས་པ་དེ་འདྲ་ཡོད་རེད། དེའི་རང་རིག་དེ་ད་ང་ཚོ་བློ་རིག་ནས་བཤད་པའི་རིག་དེ་མ་རེད། དེ་འདྲ་ནི་ཡོད་རེད་མ་གཏོགས། ད་ང་ཚོ་བློ་རིག་ནང་ལ་ཡོད་བསྡད་པའི་རང་རིག་འཛིན་སྣང་རང་རིག་ཟེར་ཡ་དང་། ཅིག་ཤེས་པ་ལ་གཉིས་སྣང་ནུབ་པའི་རང་རིག་ཟེར་ཡ་གི་དེ་དོན་དག་དེ། ད་རེད་བ། ང་ཚོ་ད་ཤུལ་ལ་ཡོད་མེད་སུ་གཅིག་བཤད་ཐུབ་ཀྱི་མ་རེད་བ། སངས་རྒྱས་ཀྱི་མདོ་ནང་ལ་བསྟན་ཡོད་མེད་སུ་གཅིག་བཤད་ཐུབ་ཀྱི་མ་རེད་མ་གཏོགས། དངོས་སུ་ཁ་གསལ་པོ་བྱས་ནས་ད་ལྟའི་བར་དུ་ཨ་ནི་མདོ་ནང་ལ་རག་གི་ཡོད་མ་རེད། དེ་ངས་སྔོན་མ་ག་རེ་ཟེར་དགོས་རེད། ངས་ཡང་ད་རང་རིག་གི་ཞིབ་འཇུག་གི་དེ་དཔེ་ཆ་དེ་བྲིས་དུས་སྐབས་ལ་དཔེ་ད་ག་རེ་ཟེར། ཅིག་ཉམས་ཞིབ་འདྲ་པོ་གཏིང་ཟབ་མོ་བྱས་ནས་དེ་ཡོད་མ་རེད། སངས་རྒྱས་ཀྱི་ད་ལྟའི་བར་དུ་ང་ཚོ་བོད་ལ་འཇུག་བྱ་འཇུག་གི་ཨ་ནི་རྒྱལ་བའི་བཀའ་འགྱུར་གྱི་ནང་ལ་དངོས་སུ་དཔེ་གསལ་པོ་བྱས་ནས་རག་གི་ཡོད་མ་རེད་བསམ། ཡང་ད་དེ་ཁ་ས་གཅིག་བྱས། ཨ་ནི་ད་ད་རེས་ཞུ་ཡ་གཅིག་ག་རེ་འདུག་ཟེར་ན་རེད་བ། ཞུ་ཡ་གཅིག་ག་རེ་འདུག་ཟེར་ན། ད་ང་ཚོ་རང་རིག་གི་མཚན་ཉིད་བཞག་འོང་དུས་སྐབས་ལ་དེ་ནས་འཛིན་རྣམ་གསུངས་པ་རེད་བ། འཛིན་རྣམ་ཟེར་དུས་སྐབས་ལ་ད་ང་ཚོ་ཁ་སང་ངས་དོན་དག་དེ་འདི་དུས་ཅིག་ཞུས་ཚར་བ་ཡིན། འཛིན་རྣམ་ཟེར་དུས་སྐབས་ལ། ད་རེས་འཛིན་རྣམ་ཟེར་དུས་སྐབས་ལ་དེ་ནས་ག་རེ་ཟེར། འཛིན་པ་དེ་རང་རིག་གི་ཡུལ་ལ་བཞག་དགོས། རང་རིག་གི་དེ་ནི་འཛིན་སྟངས་ཡུལ་ལ་བཞག་དགོས་རེད། འཛིན་པ་ཟེར་ཡ་དེ་འཛིན་རྣམ་ཞེས་པའི་འཛིན་པ་དེ་རང་རིག་གི་འཛིན་སྟངས་ཡུལ་དང་རང་རིག་གི་འཇུག་ཡུལ་ལ་བཞག་དགོས་རེད། ད་རྣམ་པ་ཟེར་ཡ་དེ་བྱས་ཙང་། དེ་རྣམ་པ་ཟེར་དུས་སྐབས་ལ་དེ་མང་པོ་ཅིག་གིས་དེ་གོ་བ་ལེན་ཐུབ་མི་འདུག་གི་བཀྲ་ཤིས་དོན་གྲུབ། རྣམ་པ་ཟེར་དུས་སྐབས་ལ་དོན་དག་ག་རེ་ཟེར་དགོས་ཟེར་ན། འཛིན་པའི་རྣམ་པ་ཅན་ཟེར་དགོས། འཛིན་པའི་རྣམ་པ་ཅན། རྣམ་པ་ཟེར་ཡ་དེ་རྣམ་པ་ཅན། རྣམ་པ་ཅན་ཟེར་དེ་ཁོ་ཡི་དེ་རྣམ་པ་ཤར་བསྡད་མཁན་གྱི་དེ། དེ་དངོས་སུ་སྣང་བསྡད་མཁན་གྱི་ཡིད་བྱེད་དེ་ལ་གོ་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནི་འཛིན་པའི་རྣམ་པ་ཅན་ཟེར་དུས་སྐབས་ལ། འཛིན་པ་དེ་ནི་ཤེས་པ་ལ་བཞག་ནས་དེ་ནི་ཤེས་པ་ཡུལ་དུ་བྱས་ཏེ་ནི་ཤེས་པའི་རྣམ་པ་ཅན་གྱི་བློ་གཅིག་ལ། ཤེས་པའི་རྣམ་པ་ཤར་བསྡད་མཁན་གྱི་བློ་གཅིག་ལ། ཨ་ནི་རང་རིག་དེ་ཟེར་ཡོང་དུས་སྐབས་ལ་འཛིན་རྣམ་ཟེར་ཡ་གི་རྣམ་པ་དེ་འཛིན་པའི་རྣམ་པ་ཅན། འཛིན་པའི་རྣམ་པ་འཆར་བསྡད་མཁན། འཛིན་པ་ཟེར་ཡ་དེ་གི་རྣམ་པ་དེ་བློ་ལ་འཆར་བསྡད་མཁན་དེ་འདྲ་ཅིག་གི་ཤེས་པ་གཅིག་ལ་ད་རང་རིག་ཟེར་དགོས་པ་རེད། དཔེར་ན་ང་ཚོ་ཕྱི་བུམ་པའི་རྣམ་པ་ཅན་ཟེར་དུས་སྐབས་ལ་ག་རེ་གོ་གི་རེད། བུམ་པ་རྣམ་པ་ཤར་བསྡད་མཁན་བློ་དེ་ལ་གོ་གི་རེད་བ། དེ་ནང་བཞིན་བྱས་ནས་སྔོན་པོའི་རྣམ་པ་ཅན་ཟེར་དུས། སྔོན་པོའི་རྣམ་པ་ཅན་ཟེར་དུས་མཐའ་ལ་ཅན་ཞིག་སྦྱར་འོང་དུས། ཨ་ནི་སྔོན་པོའི་རྣམ་པ་དེ་ཁོའི་ཡུལ་ལ་ལྡན་བསྡད་མཁན། སྔོན་པོའི་རྣམ་པ་དེ་ཁོའི་གི་འཇུག་ཡུལ་ལ་ལྡན་བསྡད་མཁན། སྔོན་པོའི་རྣམ་པ་དེ་ཡུལ་དུ་བྱེད་མཁན་དེ་འདྲའི་གི་ཡིད་བྱེད་ཀྱི་ཤེས་པ་དེ་ལ་གོ་གི་ཡོད་དུས་སྐབས་ལ། འོག་གི་རྣམ་པ་ཟེར་ཡ་དེ་འཛིན་པའི་རྣམ་པ་ཟེར་རྣམ་པ་དེ་འཛིན་པའི་རྣམ་པ་ཅན། འཛིན་པ་དེ་ཨ་ནི་རང་རིག་གི་ཡུལ་ལ་ཆགས་ནས་དེ་ཨ་ནི་དེའི་རྣམ་པ་ཆགས་བསྡད་མཁན། དེ་ཡིད་ལ་བྱེད་བསྡད་མཁན་གྱི་ད་བློ་གཅིག་ལ་རང་རིག་ཡིན། ད་དེ་རེད། དེ་ཟེར་ཡོང་དུས་སྐབས་ལ་ད་ང་ཚོ་རེད་བ། དཔེར་ན་ཆ་བཞག་ན། དཔེར་ན་མིག་ཤེས་ལྟ་བུ་གཅིག་གིས་དེ་ནས་ཕར་སྔོན་པོ་མཐོང་ཡོང་དུས། ཨ་ནི་སྤྱིར་བཏང་གི་སྔོན་པོ་དང་མིག་ཤེས་ཀྱི་བར་མཚམས་ལ་དེ་ལ་རྒྱང་ཐག་ཡོད་རེད་བ། རྒྱང་ཐག་ཟེར་དུས་སྐབས་ལ་འདུག་སེ་རྒྱང་ཐག་ཡོད་རེད། རྒྱང་ཐག་ཡང་ཆེ་ཡོད་རེད། དེ་ཡིན་ན་ཡང་མིག་ཤེས་ཀྱིས་སྔོན་པོ་ཕར་མཐོང་དུས་ཙམ་ནས་ཡང་ཁོ་རང་གི་སྣང་བ་ལ་རྒྱང་ཐག་གི་སྣང་བ་དེ་ཡོད་རེད། ཐག་རིང་པོ་གི་རྒྱང་ཆེ་གི་སྣང་བ་དེ་ཡོད་རེད། དེ་ནང་བཞིན་རྟོག་པ་ཡིན་ན་གཅིག་པ་རེད། རྟོག་པའི་གི་ཡུལ་འཇལ་འོང་དུས་སྐབས་ལ་ཡུལ་དང་ཡུལ་ཅན་གྱི་བར་མཚམས་ལ་དེ་ལ་རྒྱང་ཐག་གི་སྣང་བ་དེ་སླེབས་ཀྱི་ཡོད་རེད། ད་རང་རིག་གི་དེ་ནི་ཡུལ་འཇལ་འོང་དུས་སྐབས་ལ་ག་འདྲ་ཞིག་རེད་ཟེར་ན། ཡུལ་དང་ཡུལ་ཅན་གྱི་བར་མཚམས་ལ་དེ་ལ་རྒྱང་ཐག་རྩ་ནས་ཡོད་མ་རེད། རྒྱང་ཐག་ཡོད་མ་རེད། དཔེར་ན་ཆ་བཞག་ན་ཨ་ནི། དཔེར་ན་ཆ་བཞག་ན་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ཁོ་རང་གི་ཡུལ་གྱི་དེ་ནི་ཤེས་པ་དེ་ག་པར་ཡོད་ས་དེ་ལ། པའི་ཡིད་བྱེད་དེ་ཡང་པའི་ད་ག་རང་ལ་ཡོད་རེད། ངོ་བོ་དབྱེར་མེད་བྱས་ནས་ཡོད་རེད། ཆུ་དང་འོ་མ་འདྲེས་པ་ལྟ་བུ་ངོ་བོ་དབྱེར་མེད་བྱས་ནས་ཡོད་རེད། མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་གི་ཡུལ་གྱི་རང་རིག་གི་ཡུལ་དུ་བྱེད་པའི་ཤེས་པ་དེ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཅིག་གཡས་ཕྱོགས་ལ་བཞག་ནས། ཨ་ནི་ག་རེ་ཟེར་དགོས་རེད། རང་རིག་དེ་གཡོན་ཕྱོགས་ལ་བཞག་ནས་དེ་ནི་མཐོང་ཡ་དེ་འདྲ་ཡོད་མ་རེད། དེ་འདྲའི་གི་རང་རིག་ཡོད་མ་རེད། དེ་འདྲའི་གི་མྱོང་བྱེད་ཀྱི་རང་རིག་ཡོད་མ་རེད། ཨ་ནི་དཔེར་ན་ཆ་བཞག་ན་ཨ་ནི་ཅིག་བཀྲ་ཤིས་ཀྱི་རྒྱུད་ཀྱི་ཤེས་པ་དེ་དོན་གྲུབ་ཀྱི་རྒྱུད་ཀྱི་རང་རིག་གི་མྱོང་བ་དེ་འདྲ་ཡོད་མ་རེད། རེད་བ། ཡོད་མ་རེད། ཨོ་དེ་ཡིན་དུས་ཙང་ནས་ཁོ་ཡུལ་ཁོ་དེ་འདྲ་ཡིན་ཙང་ཁ་སང་གི་དེའི་ཆ་ནས་སྐད་ཆ་བཤད་པ་ཡིན་ན་ཁ་སང་གི་ཤེས་པ་དེ་དེ་རིང་གི་རང་རིག་གི་མྱོང་བ་དེ་འདྲ་ཡོད་མ་རེད། བྱས་ཙང་རང་རིག་གི་ད་མྱོང་ཟེར་ན་མི་འདུག་རང་རིག་གི་འཛིན་ཡག་གི་རང་རིག་ཁོ་རང་གི་འཛིན་ཡག་གི་ཡུལ་དང་ཡུལ་ཅན་གཉིས་ཀྱི་བར་མཚམས་ལ་དེ་ལ་དཔེ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཟེར་ན་ངོ་བོ་དབྱེར་མེད་གཅིག་ཏུ་འདྲེས་ནས་ཡོད་རེད། ངོ་བོ་དབྱེར་མེད་གཅིག་ཏུ་འདྲེས་ནས་ཡོད་རེད། ཡུལ་དང་ཡུལ་ཅན་གཉིས་པོ་དེ་ཆུ་དང་འོ་མ་འདྲེས་པ་ལྟ་བུ་ངོ་བོ་དབྱེར་མེད་གཅིག་ཏུ་འདྲེས་ནས་ཡོད་རེད། ཁ་སང་ངས་ཞུས་པ་ཡིན་པ། ཆུ་ལ་ཆུ་བཞག་བཞིན་དུ། ཆུ་གཅིག་གི་ནང་ལ་ཆུ་གཙང་མ་གཅིག་གི་ནང་ལ་ཆུ་གཙང་མ་གཅིག་བླུགས་བཞག་པ་ཡིན། བླུགས་ནས་དཀྲུག་དཀྲུག་བཏང་བཞག་པ་ཡིན་ན་ངོ་བོ་དབྱེར་མེད་གཅིག་ཏུ་འདྲེས་འགྲོ་གི་རེད་བ། དེ་ག་ནང་བཞིན་བྱས་ནས་དཔེ་ཡུལ་གྱི་འཛིན་པ་གི་ཤེས་པ་དེ་དང་ཡུལ་ཅན་གྱི་རང་རིག་གཉིས་པོ་དེ་ངོ་བོ་དབྱེར་མེད་གཅིག་ཏུ་འདྲེས་ནས་ཡོད་རེད། འདྲེས་ནས་ཡོད་དུས་སྐབས་ལ་འདྲེས་པའི་ཐོག་ནས་མཐོང་ཡ་ཞིག་ཡོད་རེད། དེ་མཐོང་ཡ་དེ་མཐོང་སྟངས་དེ་ད་ང་ཚོ་རང་རིག་མ་ཡིན་པའི་གི་དེ་ནི་ཤེས་པ་གཞན་གྱི་ཡུལ་མཐོང་སྟངས་དང་གཏན་ནས་མི་འདྲ་བ་ཆགས་སོང་བ་རེད། རང་རིག་མ་ཡིན་པའི་གི་ཤེས་པ་གཞན་གྱི་ཡུལ་འཇལ་སྟངས་དང་ཡུལ་ཡུལ་དུ་བྱེད་སྟངས་དེ་ཁྱོན་ནས་མི་འདྲ་བ་ཆགས་སོང་བ་རེད། བྱས་ཙང་ངེས་པར་དུ་རེད་བ་ག་རེ་ཡོད་རེད་པས་ཟེར་ན། རང་རིག་དང་དེ་ནི་རང་རིག་ཁོ་རང་གི་ཡུལ་གྱི་ཤེས་པ་གཉིས་པོ་དེ་ལ་ད་ཅིག་ཆུ་དང་འོ་མ་འདྲེས་པ་ལྟ་བུ་དབྱེར་མེད་གཅིག་ཏུ་འདྲེས་ནས་སྣང་གི་ཡོད་དུས་ད་ལྟ་ད་གཉིས་སྣང་ནི་ཟེར་དེ་རེད། ཁོ་དང་ཡུལ་དང་ཡུལ་ཅན་གྱི་བར་མཚམས་ལ་དེ་ལ་དཔེ་ཡུལ་དང་ཡུལ་ཅན་གཉིས་པོ་དེ་ཏོག་ཙམ་ཐག་རིང་པོ་ཡོད་མ་རེད་བ། བར་དུ་སྟོང་ཆ་ཡོད་མ་རེད་བ། དབྱེར་མེད་གཅིག་ཏུ་འདྲེས་ནས་གནས་བསྡད་དུས་ཙང་ནས་ཨ་ནི་རྒྱུན་ཆད་ཀྱི་སྣང་བ་དེ་ཡོད་མ་རེད་ད། གཉིས་སྣང་ནུབ་པ་རེད་ཟེར་ཡ་དེ། ང་ཚོ་མིག་ཤེས་ཀྱིས་བལྟ་འོང་དུས་སྐབས་ལ་གཟུགས་འདྲ་བ་ཅིག་བལྟ་འོང་དུས་སྐབས་ལ་མིག་གིས་མཐོང་དུས་ནས་བར་ཐག་འདུག་ཟེར་ཡ་གི་སྣང་བ་དེ་མིག་ཤེས་ཁོ་རང་ལ་ཡོད་ར། བར་ཐག་ཡོད་པའི་ཐོག་ནས་མཐོང་གི་ཡོད་ར། ད་རང་རིག་གི་དེ་ནི་ཡུལ་ཅན་གྱི་ཤེས་པ་དེ་མཐོང་ཡོང་དུས་སྐབས་ལ་དེའི་བར་མཚམས་ལ་དེ་ནི་དཔེ་ག་སོགས་རེད། ཕ་གི་ཡུལ་ཟེར་ཡ་གི་ལོགས་ཀ་ཅིག་གི་ཕ་གི་ཏོག་ཙམ་ཅིག་མ་འདྲ་བ་ཅིག་ཡོད་པ་འདྲ་པོ་དེ་འདྲའི་ཅིག་གི་ཐོག་ནས་མཐོང་གི་ཡོད་མ་རེད། བར་ཐག་གི་ཐོག་ནས་མཐོང་གི་ཡོད་མ་རེད། དེ་མེད་དུས་ཀྱི་ད་གོ་བདེ་པོ་ཅིག་ནས་ཞུས་པ་ཡིན་ན། རང་རིག་གི་དེ་ནི་ཡུལ་ཅན་ཤེས་པ་མྱོང་འོང་དུས་སྐབས་ལ་ག་རེ་ཡོད་རེད་པས་ཟེར་ན་གཉིས་སྣང་ནུབ་ཟེར་ཡ་གོ་བ་དེ་ད། འགྲེལ་བཤད་འདྲ་མི་འདྲ་མང་པོའི་ཐོག་ནས་རྒྱག་ཡོད་རེད། དེ་ནས་ད་ད་ལྟ་ཁྱོད་རང་ཚོར་གོ་བདེ་པོ་གི་ཐོག་ནས་ཞུས་པ་ཡིན་ན་གོ་བདེ་ཡག་གི་ད་ང་ཚོ་འགྲེལ་བཤད་ཅིག་དེ་ཆགས་བསྡད་པ་རེད། བློ་ཁོ་རང་གི་སྣང་ངོ་ལ་ཟེར་དགོས་རེད། ད་དེ་ཁྱད་པར་ཤེས་ཐུབ་ཀྱི་མ་རེད་ཟེར་ཡ་ཅིག་ཡོད་རེད་བ། འདི་རང་རིག་རེད། འདི་ཡུལ་ཅན་གྱི་དེ་ནི་ཤེས་པ་རེད་ཟེར་ཁྱད་པར་ཤེས་ཐུབ་ཀྱི་མ་རེད་ཟེར་ཡ་དེ་ངས་དེ་ཟེར་དགོས་རེད། ད་ཁྱད་པར་ཅིག་ཕྱེ་ཡ་དེ་ཡོད་རེད་བ། ད་ཡིན་ན་ཡང་བློ་ཁོ་རང་གི་སྣང་ངོ་ལ་དབྱེར་མེད་གཅིག་ཏུ་འདྲེས་བསྡད་ཡོད་རེད་ཟེར། ད་བློ་ཁོ་རང་གི་སྣང་ངོ་ལ་དཔེ་ག་རེ་ཟེར་དགོས་རེད། ད་ཆུ་དང་འོ་མ་འདྲེས་པ་ལྟ་བུ་དེ་བྱས་པ་དེ་སྐབས་ལ་རྒྱུན་ཆད་ཀྱི་སྣང་བ་དེ་ཡོད་མ་རེད། རྒྱུན་ཆད་ཀྱི་སྣང་བ་མེད་སྟངས་ཀྱི་རྒྱུ་མཚན་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཡུལ་ཅན་གྱི་ཤེས་པ་དང་ཡུལ་གྱི་ཤེས་པ་གཉིས་པོ་དེ། ཡུལ་ཅན་གྱི་རང་རིག་དང་ཡུལ་གྱི་ཤེས་པ་གཉིས་པོ་དེ། ཨ་ནི་ཡུལ་ཡུལ་ཅན་གཞན་པ་དང་མ་འདྲ་བ། དོན་ནི་དང་པོ་ཁོ་རང་གནས་སྟངས་གཅིག་ག་རེ་ཆགས་འགྲོ་གི་རེད་ཟེར་ན། གནས་སྟངས་གཅིག་ག་རེ་ཆགས་འགྲོ་གི་རེད་ཟེར་ན། ཡུལ་ཅན་གྱི་ཤེས་པ་དང་ཡུལ་གཉིས་པོ་དེ་དབྱེར་མེད་གཅིག་ཏུ་འདྲེས་བསྡད་ཡོད་རེད་བ། འདྲེས་བསྡད་དུས་སྣང་དུས་རྩ་ནས་ཡོད་དེ་ནི་དཔེ་ཐག་རིང་པོའི་སྣང་བ་དེ་སླེབས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་གཉིས་སྣང་ཡོད་མ་རེད་ཟེར་དེ་ཟེར་གྱི་ཡོད་རེད་མ་གཏོགས། སྤྱིར་བཏང་བྱེད་ཡ་ཅིག་ད་ཡོད་རེད། ད་བློ་གཞན་པས་བཏང་ན་བྱེད་ཡ་ཡོད་རེད་བ། རང་རིག་འདི་རེད། འདི་ཨ་ནི་ག་རེ་ཟེར་དགོས་རེད། ཅིག་མྱོང་བྱ་གི་ཤེས་པ་དེ་རེད་ཟེར་དུས་སྐབས་དེ་ང་ཚོ་བརྟག་དཔྱད་གཏོང་ཡ་ད་བྱེད་ཐུབ་རེད་བ། ད་དེ་འགྲེལ་བཤད་ཞུ་ཡ་ཅིག་བྱེད། དེ་འདྲ་བྱེད་དུས་སྐབས་ལ་ད་ང་རང་ཚོ་རེད་བ། སྤྱིར་བཏང་གི་དེ་ནི་གཉིས་སྣང་ནུབ་ཟེར་ཡ་སྐད་ཆ་དེ་བཤད་ཡོང་དུས། དེ་ནི་དེ་ལ་རིགས་གཉིས་སླེབས་ཀྱི་ཡོད་རེད། དཔེར་ན་སེམས་ཙམ་པ་ཡན་ཆད་འདྲ་བོ་སྐད་ཆ་བཤད་པ་ཡིན་ན། དེ་འདྲ་ཞིག་སེམས་ཙམ་པ་ཡན་ཆད་འདྲ་བོ་སྐད་ཆ་བཤད་པ་ཡིན་ན། ཨ་ནི་རང་རིག་དེ་ཁོ་རང་ཚོ་གི་མྱོང་བྱ་ཤེས་པ་ལ་ཨ་ནི་གཉིས་སྣང་ནུབ་པ་ཙམ་དུ་མ་ཟད། དཔེར་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ། དཔེར་ན་མཐོང་ལམ་བར་ཆད་མེད་ལམ་ཟེར་ཡ་འདྲ་བོ་དང་། མཐོང་ལམ་རྣམ་གྲོལ་ལམ་ཟེར་ཡ་འདྲ་བོ། སྟོང་ཉིད་རྟོགས་པའི་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་འདྲ་བོ་དེ་འདྲའི་ཡར་སླེབས་འོང་དུས་སྐབས་ལ། སྒོམ་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གང་ལྟར་ཀྱང་སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་ད་སྟོང་ཉིད་པའི་དོན་སྤྱི་ཙམ་རྟོགས་པ་མ་ཡིན་པ། རྟོགས་པའི་སྟོང་ཉིད་རྟོགས་པ་མ་ཡིན་པ། མངོན་སུམ་གྱི་ཐོག་ནས་སྟོང་ཉིད་རྟོགས་ཐུབ་པ། དེ་ཡང་པའི་སྒོམ་སྟོབས་ཀྱིས་མངོན་སུམ་གྱི་ཐོག་ནས་སྟོང་ཉིད་རྟོགས་ཐུབ་པ་དེ་འདྲའི་ཆགས་འོང་དུས་ཨ་ནི་ཡང་། ཡུལ་གྱི་ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཡུལ་ཅན་སྟོང་པ་ཉིད་ལ་གཉིས་སྣང་ནུབ་ཟེར་ཡ་དེ་འདྲའི་ཅིག་ཡོང་གི་ཡོད་རེད། དེ་འདྲའི་ཅིག་ཡོང་གི་ཡོད་རེད། དེ་འདྲའི་ཡིན་དུས་ཙང་ནས་ད་ང་རང་ཚོ། བྱེ་བྲག་འདི་མ་རེད། མདོ་སྡེ་པ་མན་ཆད་སྐད་ཆ་བཤད་པ་ཡིན་ན། ད་མདོ་སྡེ་པའི་ལུགས་ལ་སྐད་ཆ་བཤད་པ་ཡིན་ན་གཉིས་སྣང་ནུབ་ཟེར་ཡ་སྐད་ཆ་དེ་རང་རིག་གཅིག་པོ་ལ་མ་གཏོགས་གཅིག་གི་དེ་ལས་གཞན་པའི་ད་འཇིག་རྟེན་འདིའི་ཐོག་ལ་ཤེས་པ་གཅིག་ལ་ཡོད་མ་རེད། སེམས་ཙམ་པ་ཡན་ཆད་སྐད་ཆ་བཤད་འོང་དུས་རང་རིག་འདོད་མཁན་དེ་ཚོ་སྐད་ཆ་བཤད་འོང་དུས་གཉིས་སྣང་ནུབ་མཁན་གྱི་བློ་དེ་ལ་གཉིས་བཞག་ཆོག་གི་ཡོད་རེད། རང་རིག་དེ་ཁོ་རང་ཡུལ་གྱི་ཤེས་པ་དེ་ལ་གཉིས་སྣང་གཅིག་ནུབ་ཀྱི་ཡོད་རེད། ཡང་གཅིག་སྟོང་ཉིད་སྒོམ་སྟོབས་ཀྱིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཆགས། དེ་འདྲའི་ཆགས་འོང་དུས་སྐབས་ལ་ཨ་ནི་ཡུལ་ཅན་གྱི་ག་རེ་ཟེར་དགོས་རེད། ཅིག་མཐོང་ལམ་དང་སྒོམ་ལམ་དེ་གས་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཐོང་ལམ་སྒོམ་ལམ་དེ་གས་དེ་ཡུལ་གྱི་སྟོང་པ་ཉིད་ལ་གཉིས་སྣང་ནུབ་ཡ་གཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་གཉིས་སྣང་ནུབ་ཡ་དེ་ལ་རིགས་མི་འདྲ་བ་ཅིག་གཉིས་ཡོང་གི་རེད། འོ་དེ་རེད། ད་དེ་ཡན་ཆད་བྱས་ན། ད་ག་རེ་འགྲེལ་བཤད་མང་པོ་ཅིག་ཆད་སོང་འདྲ་པོ་དྲན་སོང་། བྱས་ཙང་ངས་ཞུ་ཡ་དེ་ད་གིན་གྱི་བཀྲ་ཤིས་དོན་གྲུབ་དེའི་སྒང་ལ། མདོ་སྡེ་པའི་ལུགས་ལ་བྱས་ན་ཨ་ནི་གཉིས་སྣང་ནི་ངའི་བློ་དེ་ལ་གཅིག་མ་གཏོགས་ཡོད་མ་རེད། རང་རིག་དེ་མ་གཏོགས་ཡོད་མ་རེད། ད་སེམས་ཙམ་པ་ཡན་ཆད་རང་རིག་འདོད་མཁན་བྱས་ན་གཉིས་སྣང་ནི་ངའི་བློ་དེ་ལ་གཉིས་ཡོང་གི་རེད། རང་རིག་འདོད་མཁན་བྱས་ན། ཁོ་རང་རིག་དེ་ཡིད་བྱེད་ཀྱི་མྱོང་བ་དེ་ལ་གཉིས་སྣང་གཅིག་ནོར་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་གའི་དེ་ཡུལ་སྟོང་པ་ཉིད་ལ་གཉིས་སྣང་གཅིག་ནོར་གི་རེད་ཟེར། ག་རེ་ཟེར་དགོས་རེད་ད། ད་ཕལ་ཆེར་ད་ག་ཟེར་འགྲིག་གི་མེད་འགྲོ། བྱས་ཙང་ད། དེ་རེད། རང་རིག་འདོད་པའི་གྲུབ་མཐའ་དག་གིས་ཨ་ནི། རང་རིག་འདོད་སྟངས་ཀྱི། འདོད་སྟངས་དེ། ཁ་ཚུར་ཞུས་པ་ནང་བཞིན་གཅིག་པ་གཅིག་རྐྱང་ཆགས་བསྡད་པ་རེད། ད་རང་རིག་མི་འདོད་པའི་གྲུབ་མཐའ་དག་གིས། ཨ་ནི་རང་རིག་མི་འདོད་པའི་རྒྱུ་མཚན་དེ་ཡང་གཅིག་པ་རེད། རང་རིག་མི་འདོད་པའི་གྲུབ་མཐའ་དག་གིས་རང་རིག་མི་འདོད་པའི་རྒྱུ་མཚན་དེ་ཡང་ཨ་ནི་གཅིག་པ་ཆགས་བསྡད་པ་རེད། ད་ཐལ་འགྱུར་བའི་སྒང་ལ་སླེབས་འོང་དུས་ཙ་ནས་ཨ་ནི་རང་རིག་མི་འདོད་པའི་རྒྱུ་མཚན་དེ་ག་རེ་ཟེར་དགོས་རེད། ད་རྩ་བའི་གཅིག་པ་བྱས་རེད་བ། ཐལ་འགྱུར་བའི་སྒང་ལ་སླེབས་འོང་དུས་སྐབས་ལ་དེ་ནི་དཔེ་རང་རིག་མི་འདོད་པའི་རྒྱུ་མཚན། ཅིག་གྲུབ་མཐའ་དབུ་མ་རང་རྒྱུད་པ་མན་ཆད་ཀྱི་རང་རིག་མི་འདོད་པའི་གྲུབ་མཐའ་དག་གི་འགྲེལ་བཤད་ལས་ཀྱང་ཏོག་ཙམ་གཏིང་ཟབ་རུ་འགྲོ་ཡ་དེ་འདྲ་ཅིག་ནི་ཡོད་རེད། མ་གཏོགས་གཞན་རྩ་བའི་ཆ་ནས་རང་རིག་མི་འདོད་པའི་གྲུབ་མཐའ་དག་གིས་ཨ་ནི་རང་རིག་མི་འདོད་པ་ཡི་དོན་དག་དེ་རྩ་བའི་འགྲེལ་བཤད་གཅིག་པ་ཆགས་བསྡད་ཡོད་རེད། གཅིག་པ་རེད། ཁོ་རང་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན་མིག་ཤེས་སྐྱེ་འོང་དུས་སྐབས་ལ་ཡུལ་སྔོན་པོ་མཐོང་ངེས་ཀྱི་བློ་གཅིག་སྐྱེ་གི་འདུག་ཟེར། མ་གཏོགས་ཅིག་རྒྱབ་ལོགས་དེ་ལ་ཨ་ནི་སྔོན་པོ་མཐོང་ངེས་ཀྱི་བློ་དེ་ཡང་སྐྱེ་འོང་དུས་སྐབས་ལ་སྔོན་པོ་མཐོང་ངེས་ཀྱི་བློ་མ་ཡིན་པའི་གི་སྔོན་པོ་མཐོང་ངེས་ཀྱི་བློ་དེ་ཡུལ་ལ་བཞག་ནས་དེ་མཐོང་ངེས་ཀྱི་ཡིད་བྱེད་ཀྱི་རང་རིག་ཟེར་ཡ་ཅིག་མི་འདུག་ཟེར་བ་ད་དེ། དེ་ང་ཚོ་ག་འདྲའི་བསམ་བློ་བཏང་ན་ཡང་མི་འདུག་ཟེར། དེ་རང་རིག་འདོད་ཟེར་མཁན་དེ་ཚོ་ད་བཟོ་བྱ་རྒྱུ་རེད་མ་གཏོགས་ཅིག་གིས་དེ་དངོས་གནས་མི་འདུག་ཟེར་བ་ད་དེ་ཡོད་ཡོད། དངོས་པོའི་གནས་ཚུལ་ལ་ང་ཚོ་ཚན་རིག་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡོད་ཡོད་མ་རེད་དེ། ཡོད་ཟེར་མཁན་གྱི་གྲུབ་མཐའ་དག་གིས་ད་ཡོད་ཟེར་ནས་དེ་འདྲའི་ཞིག་བཟོ་བྱ་རེད་མ་གཏོགས་དོན་དག་ལ་ཡོད་ཤེས་ཡོད་མ་རེད། ད་དེ་རང་རིག་མི་འདོད་པ་དག་གིས་རྩ་བའི་སྒྲོམ་གཞི་དེའི་སྐོར་ལ་འགྲོ་དགོས་ཡ་དེ་གཅིག་པ་རེད། ཡིན་ན་ཡང་ད་ཐལ་འགྱུར་བའི་སྒང་ལ་སླེབས་ཡོང་དུས་སྐབས་ལ་རང་རྒྱུད་པ་མན་ཆད་ཀྱི་རང་རིག་མི་འདོད་པའི་གྲུབ་མཐའ་དག་གི་འགྲེལ་བཤད་ལས་ཀྱང་ཏོག་ཙམ་གཏིང་ཟབ་རུ་ཅིག་ལ་འགྲོ་ཡ་ཅིག་ནི་ཡོད་རེད། ད་དེ་ང་ཚོ་དེ་རིང་ཞུ་དགོས་ཡ་ཡོད་མ་རེད། དེ་ད་གྲུབ་མཐའ་བཞི་གི་གཅིག་པ་རེད། ད་ལྟ་འགྲེལ་བཤད་དེ་གྲུབ་མཐའ་བཞི་གི་གཅིག་པ་རེད། དེའི་སྒང་ལ་ད་ང་ཚོ་ཅིག་ཐལ་འགྱུར་བ་བྱས་ན་ཏོག་ཙམ་སྣོན་པ་བྱས་ཡོད་རེད་མ་གཏོགས་དེའི་སྐད་ཆ་དེ་གྲུབ་མཐའ་བཞི་མ་ལབ་ད། ད་ལྟ་ང་ཚོ་རང་རིག་མི་འདོད་པའི་གྲུབ་མཐའ་ཡོངས་རྫོགས་གཅིག་པ་རེད་ཟེར། ད་ལྟ་དེ་འགྲེལ་བཤད་དེ། གང་ཟག་གཅིག་གི་རྗེས་ལ་དཔེར་ན་མིག་ཤེས་སྐྱེ་འོང་དུས་ཡུལ་སྔོན་པོ་མཐོང་ངེས་ཀྱི་སྐྱེ་གི་ཡོད་པ་དེ་ང་ཚོ་ཉུང་ཉུང་གི་འགྲིག་གི་རེད་མ་གཏོགས་དེའི་རྒྱབ་ལོགས་དེ་ལ་སྔོན་པོ་མཐོང་ངེས་ཀྱི་ཤེས་པ་ཅིག་མཐོང་བསྡད་ངེས་ཀྱི་བློ་ཅིག་ཡོད་པ་དེ་མི་བློ་ཅིག་ཡོད་བློ་ཅིག་མི་འདུག་ཟེར། ད་དེ་གང་ཅི་སུ་འདུག་ཡོད་དང་མི་འདུག་གང་ཅི་སུ་ཡོད་པའི་འགྲེལ་བཤད་ག་རེ་ཡོད་རེད། མི་འདུག་ཟེར་བ་ད་ནི་འགྲོ་ཐུབ་མི་འདུག་ཟེར་བ་དེ། དེ་སྐད་ཆ་དེ་ད་རང་རིག་མི་འདོད་པའི་གྲུབ་མཐའ་ཡོངས་རྫོགས་གཅིག་པ་རེད། ཐལ་འགྱུར་བ་ནི་བྱེ་བྲག་སྨྲ་བའི་བར་རང་རིག་མི་འདོད་པའི་གྲུབ་མཐའ་ག་ཚོད་ཡོད་ན་དེ་ཡོངས་རྫོགས་ཀྱི་སྐད་ཆ་གཅིག་པ་རེད་ཟེར། ཡ་ད་དེ་འདྲའི་ཅིག་བྱས། ཨ་ནི་ད་ག་རེ་ཟེར་དགོས་རེད། དེ་རིང་སང་ཉིན་གྱི་ད་དེ་མཁས་པ་ཟེར་ན་མི་འདུག་ཁ་ཤས་ཀྱིས་རེད་དང་འགྲེལ་བཤད་རྒྱག་མཁན་ཁ་ཤས་ཀྱིས། ཨ་ནི་བྱེ་བྲག་སྨྲ་བ་གིས་རང་རིག་མི་འདོད་ཟེར་ཡ་དེ་སྐད་ཆ་དེ། རྣལ་མ་མི་འདོད་པ་དེར་ཐུག་པ་རེད་ཟེར་ཡ་དེ་འདྲའི་སྐད་ཆ་བཤད་དགོས་རེད། དེ་ད་ག་ཟེར་ད་ཁོ་རང་ཚོ་གི་ག་སོ་སྒེར་གྱི་འགྲེལ་བཤད་ཅིག་རེད་མ་གཏོགས། དེ་ཨ་ནི་བྱེ་བྲག་སྨྲ་བའི་གཞུང་ལུགས་རྒྱ་ཆ་ན་ཡོད་པའི་འགྲེལ་བཤད་ཅིག་མ་རེད། བྱེ་བྲག་སྨྲ་བས་རང་རིག་འདོད་གི་མ་རེད། ག་རེ་ཟེར་ན་འཛིན་སྣང་ཟེར་ཡ་གི། འཛིན་སྣང་ཟེར་དུས་སྐབས་ལ་འཛིན་སྣང་ཟེར་ཡ་དེའི་རྣམ་པ་དེ་རྣམ་པ་ཟེར་དུས་སྐབས་ལ་དེའི་རྣམ་པ་དེ་འདོད་གི་མ་རེད་ཟེར་ཡ་དེ། དེ་འདྲའི་ཡིན་ཙང་རང་རིག་འདོད་གི་མ་རེད་ཟེར་ཡ་དེ་འདྲའི་འགྲེལ་བཤད་ཡོང་ཅིག་ང་ཚོ་ཅིག་དེ་རིང་སང་ཉིན་གྱི་མཁས་པའི་བྲིས་བཞག་རྒྱུ་གི་དཔེ་ཆ་གཅིག་རེ་གཉིས་རེ་ན་དེ་འདྲ་ཡོད་རེད། ལབ་མཁན་ཡང་གཅིག་རེ་གཉིས་རེ་ཡོད་རེད་མ་གཏོགས། དེ་ནི་སྤྱི་ཡོངས་ཀྱི་རྒྱ་ཆེ་བ་གི་ཨ་ནི་ང་ཚོ་རང་རིག་མི་འདོད་པའི་འགྲེལ་བཤད་ལ་བྱེ་བྲག་སྨྲ་བས་གསུངས་པ་དེ་འདྲ་ཅིག་རྩ་བ་ཉིད་ནས་རེད་གི་ཡོད་མ་རེད། ང་ཚོ་རྒྱ་གཞུང་ལ་ཡང་ལྟ་དུས་ཙམ་ནས་རྒྱ་གཞུང་གང་ན་ཡང་ཨ་ནི་བྱེ་བྲག་སྨྲ་བས་རང་རིག་མི་འདོད་པ་དེ་རྣལ་མ་མི་འདོད་པ་ལ་གསུང་ཡ་དེ་འདྲས་གསུངས་ཡོད་མ་རེད་རེད་བ། ཡིན་ན་ཡང་ད་ཅིག་བོད་ཀྱི་མཁས་པ་འགའ་ཞིག་གིས་གསུངས་ན་ལ་དེ་འདྲས་ཡོད་པ་རེད། ད་དེ་འདྲའི་གོ་བ་ལེན་ན་ཡང་དེ་ནི་མ་འགྲིག་པ་མི་འདུག་ཟེར། གོ་བ་ལེན་ན་ཡང་མ་འགྲིག་པ་མི་འདུག་དེ་ཤེས་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན་ཡང་ང་ཚོ་བྱེ་བྲག་སྨྲ་བའི་རྩ་བའི་གི་གཞུང་ལུགས་ཁོ་རང་ནང་ལ་དེ་འདྲས་ཅིག་རང་རིག་འདོད་གི་མ་རེད། མི་འདོད་ཡ་ག་སང་རྣམ་པ་ཁས་ལེན་གི་མ་རེད། རྣམ་པ་མི་འདོད་པ་ཡིན་ཙང་རང་རིག་བཞག་གི་ཡོད་མ་རེད་ཟེར་ཡ་དེ་འདྲས་ཀྱི་སྐད་ཆ་དེ་ནི་རྒྱ་གཞུང་གི་བྱེ་བྲག་སྨྲ་བའི་གཞུང་ལུགས་དེ་ཚོ་ནང་ལ་མཐོང་ཡ་ཡོད་མ་རེད་ཟེར། ཡིན་ན་ཡང་ད་ལྟའི་འགྲེལ་བཤད་དེ་འདྲས་ཅིག་རྒྱག་པ་ཡིན་ན་ཡང་ད་ཅིག་མ་འགྲིག་པ་མི་འདུག་ཟེར་བ། འགྲེལ་བཤད་རྒྱག་ན་འགྲིག་འགྲིག་གི་རེད་ཟེར། ངས་ཞུ་ཡ་དེ་དེ་ཞུ་བར་ད་མ་གཏོགས་ཡང་དེ་སྤྱི་ཡོངས་ཀྱི་བྱེ་བྲག་སྨྲ་བའི་རྒྱ་ཆེ་བ་འདོད་པ་ཞིག་རེད་པས་ཟེར་ན་མ་རེད་ཟེར། རྒྱ་ཆེ་བ་དེ་འདྲའི་འགྲེལ་བཤད་ཡོད་པ་ཞིག་རེད་པས་ཟེར་ན་མ་རེད་ཟེར། ད་ལབ་ཡ་དེ་ཡིན་པ་རེད། ད་འདི་ནང་ལ་ག་རེ་ཟེར་དགོས་རེད། དོན་དག་ཤེས་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། རྣམ་པ་འདས་གི་མ་རེད་ཟེར་སྐད་ཆ་དེ་ཁ་སང་ང་ཚོ་བྱེ་བྲག་སྨྲ་བའི་གྲུབ་མཐའ་སྐད་ཆ་བཤད་དུས་སྐབས་ལ་ངས་ཞུས་ཡིན་པ། རྣམ་པ་འདས་གི་མ་རེད་ཟེར་ཡ་གི་རྣམ་པ་དེ། གཟུང་རྣམ་འདས་གི་མ་རེད་ཟེར་ཡ་གི་རྣམ་པ་འདས་གི་མ་རེད་ཟེར་ཡ་འདོད་པ་དེ་དམིགས་བསལ་གྱི་རྣམ་པ་ཅིག་རེད་མ་གཏོགས་ཡང་། རྣམ་པ་ཟེར་ཡ་གི་མིང་བཏགས་ཚད་ཚང་མ། གཟུང་རྣམ་ཟེར་ཡ་མིང་བཏགས་ཚད་ཚང་མ་མི་འདོད་པ་དེ་རྩ་བ་ཉིད་ནས་མ་རེད། ཁ་སང་སྔོན་མ་ཨ་ནི་བྱེ་བྲག་སྨྲ་བའི་གི་ང་ཚོ་གྲུབ་མཐའ་བཤད་དུས་སྐབས་ལ་ཞུས་ཚར་བ་ཡིན། དེ་རྣམ་པ་འདས་གི་རེད། རྣམ་པ་འདས་གི་ཡོད་པ་དེ་ཨ་ནི་དཔེ་ག་སོ་བྱེ་བྲག་སྨྲ་བའི་གཞུང་མང་པོ་ནང་ལ་ཡོད་རེད། ད་མི་འདོད་ཅིག་རྣམ་པ་དེ་རྣམ་པ་དམིགས་བསལ་ཅན་ཅིག་རེད་ཟེར་ནས་དེ་ཁ་སང་ཞུས་ཡིན་པ། འོ་ད་དེ་གི་དེ་ཡང་དྲན་གསོ་ཐོག་ནས་འདི་ཐོག་ལ་གསལ་བཞག་རོགས་གྱིས་ཟེར་མ་གཏོགས། ད་བྱས་ཙང་ཉི་མ་ཁ་ཤས་ངེད་ལ་བཤད་ཚར་དེ་ཡོང་རྒྱུ་ད་བཤད་ཡག་གི་དེ་ཡོང་གི་མ་རེད་པ། ད་རང་རིག་གི་འགྲེལ་བཤད་དེ་དེ་འདྲས་བྱས། འཛིན་རྣམ་རང་རིག་གི་མཚན་ཉིད་ཟེར་ཡ་དེ་གི་འགྲེལ་བཤད་དེ་དེ་འདྲས་བྱས། ད་དེ་ཤེས་ཚར་སོང་ན་དེའི་རྣམ་གཞག་དེ་ཡག་པོ་ཅིག་གསལ་པོ་ཆགས་ཚར་བ་ཡིན་ན། དེ་ནས་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་འཛིན་རྣམ་ཟེར་ཡ་དེ་ད་གསལ་པོ་ཆགས་ཆགས་པ་ཆགས་བསྡད་ཡོད་རེད། ང་ཚོ་ག་རེ་ཟེར་ན། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་འཛིན་རྣམ་དེ་རང་རིག་མངོན་སུམ་གྱི་མཚན་ཉིད་རེད་པ། རང་རིག་མངོན་སུམ་གྱི་མཚན་ཉིད་ཡིན་དུས་ཙ་ནས། དེ་ནས་འཛིན་རྣམ་གྱི་འགྲེལ་བཤད་འགྲོ་ཚར་བ། ཨ་ནི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པའི་འགྲེལ་བཤད་དེ་མངོན་སུམ་གྱི་མཚན་ཉིད་ནང་ལ་འགྲོ་ཚར་བ། ད་དེ་གཉིས་ཚིག་རྒྱག་བཞག་ན་ད་ག་རེད་ད། དེ་གཉིས་ཚིག་མཉམ་དུ་རྒྱག་བཞག་ན་ད་ག་རེད། འཛིན་རྣམ་གྱི་འགྲེལ་བཤད་དེ་ད་ལྟ་གོང་དུ་ཞུས་མ་ཐག་པ་ཁ་སང་འདི་གི་སློབ་ཚན་སྔོན་མ་ལ་ཆ་ཚང་ཞུས་རེད། ད་ད་འདི་ནང་ལ་དགའ་རོགས་ཞུས་རེད། རྟོག་པ་དང་བྲལ་ཞིང་མ་འཁྲུལ་བ་ཟེར་སྐད་ཆ་དེ་ཁ་སང་མངོན་སུམ་གྱི་མཚན་ཉིད་ནང་ལ་འགྲོ་ཡོད་རེད། དེ་འདྲ་ཡིན་དུས་དེའི་མཉམ་དུ་ཚུར་ཅིག་རྒྱག་བཞག་པ་ཡིན་ན་དེ་ནི་ད་ག་རང་རེད། དེ་མ་གཏོགས་གཞན་པ་གང་ཡོད་མ་རེད། དེ་ཡིན་དུས་ང་ཚོ་མཚན་བྱང་ནང་ལ་ག་རེ་ཡོད་རེད་པས་ཟེར་ན། རང་རིག་མངོན་སུམ་ཟེར་འདུག་བ། རང་རིག་མངོན་སུམ་གྱི་མཚན་ཉིད་ཟེར་དུས་སྐབས་ལ། རང་རིག་གི་མངོན་སུམ། རང་རིག་མངོན་སུམ་ཟེར་དུས་སྐབས་ལ། རང་རིག་མངོན་སུམ་ཟེར་དུས་སྐབས་ལ། མཚན་བྱང་ནང་ལ་རང་རིག་མངོན་སུམ་ཡོད་དུས་མཚན་ཉིད་ནང་ལ་ཡོད་ད། རང་རིག་གི་དོན་དག་དེ་བོ་སླེབས་དགོས་རེད། མངོན་སུམ་གྱི་དོན་དག་དེ་བོ་སླེབས་དགོས་དུས་སྐབས་ལ། ཨ་ནི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་འཛིན་རྣམ་གསུངས་པ་རེད། ད་དེའི་འགྲེལ་བཤད་དེ། ག་སོ་རེད། ཁ་སང་ཁ་ཉིན་འགྲེལ་རྒྱག་ཐབས་པ་དེ་གིས་ད་ག་རང་འཐུས་པ་བྱས་ན། དེ་ནས་ད་འདི་ལ་དོགས་པ་གཅིག་སླེབས་དགོས་པ་རེད། དོགས་པ་གཅིག་ག་རེ་སླེབས་དགོས་པ་རེད་ཟེར་ན། འདི་ཁ་སང་ང་ཚོ་འགོ་དང་པོ་བཙུགས་དུས་ཏོག་ཙམ་ཞུས་ཡིན། དོགས་པ་གཅིག་ག་རེ་སླེབས་དགོས་པ་རེད་ཟེར་ན། ངས་ཁ་སང་ཞུས་པ་རེད་པ། རང་རིག་དང་བློ་རིག་ནང་ལ་ཡོད་བསྡད་པའི་རང་རིག་དང་རང་རིག་མངོན་སུམ་གཉིས་དོན་གཅིག་རེད། ད་རང་རིག་དང་རང་རིག་མངོན་སུམ་གཉིས་དོན་གཅིག་ཡིན་པ་ཡིན་ན། ཨ་ནི་ག་རེ་བྱས་ནས་རང་རིག་སྒང་ལ་མངོན་སུམ་གཅིག་རྒྱག་དགོས་རེད། རང་རིག་ཡིན་ན་ཁོ་རང་མངོན་སུམ་ཡིན་དགོས་ཀྱི་ཡོད་ན། ཨ་ནི་རང་རིག་མངོན་སུམ་ཟེར་ཡག་གི་མིང་དེ་མངོན་སུམ་ཟེར་ཡག་གི་ཐ་སྙད་དེ་ཟུར་ལ་རྒྱག་དགོས་ཡ་མི་འདུག་བ། དཔེར་ན་ང་ཚོ་དཔེ་ཆ་བཞག་ནས་ཞུས་པ་ཡིན་ན། དབང་པོའི་མངོན་སུམ་ཟེར་ན། དབང་པོའི་མངོན་སུམ་ཟེར་ན་རྒྱག་དགོས་རེད། རྒྱག་དགོས་ག་ཟེར་ན། དབང་ཤེས་ལ་མངོན་སུམ་ཡིན་པའི་ངེས་པ་གང་ཡོད་མ་རེད་བ། དབང་ཤེས་ལ་མངོན་སུམ་ཡིན་པ་དང་མ་ཡིན་པ་གཉིས་ཀ་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་དབང་པོའི་མངོན་སུམ་ཟེར་ན་དབང་ཤེས་ཀྱི་ནང་ནས་དེ་བྱེ་བྲག་པ་ཅིག་ཆགས་འགྲོ་གི་རེད། དབང་ཤེས་ཀྱི་ནང་ནས་མ་འཁྲུལ་བ་ཡིན་དུས་ངས་དབང་ཤེས་ཀྱི་ནང་ནས་དམིགས་བསལ་ཅིག་ཆགས་འགྲོ་བ་མ་གཏོགས། དེ་ནས་དབང་ཤེས་ཐམས་ཅད་མངོན་སུམ་རེད་གི་མ་རེད་བ། དེ་འདྲ་ཡིན་ཙང་དབང་པོའི་མངོན་སུམ་ཟེར་ནས་རྒྱག་དགོས་ཡ་དེ་གནད་འགག་འདུག་བ། ཡིད་ཀྱི་མངོན་སུམ་ཟེར་ན་ཡང་ཡིད་ཤེས་ཡོངས་རྫོགས་མངོན་སུམ་མ་རེད་བ། དེ་འདྲ་ཡིན་ཙང་ཡིད་ཤེས་ཀྱི་ནང་ནས་བྱེ་བྲག་པ་ཅིག་ཡིད་ཀྱི་མངོན་སུམ་རེད་ཟེར་ཡ་དེའི་དོན་དག་ལ་ཡིད་ཀྱི་མངོན་སུམ་ཟེར་ནས་རྒྱག་གི་ཡོད་རེད་བ། ད་རང་རིག་མངོན་སུམ་ཟེར་ནས་རྒྱག་དགོས་ཡ་དེ། རང་རིག་ཁོ་རང་ལ་མངོན་སུམ་ཡིན་དགོས་ཀྱི་ཡོད་ན། རང་རིག་ཁོ་རང་ལ་མངོན་སུམ་ཡིན་དགོས་ཀྱི་ཡོད་པ་དང་། རང་རིག་དང་རང་རིག་མངོན་སུམ་གཉིས་དོན་གཅིག་ཡིན་པ་ཡིན་ན། ཨ་ནི་ག་རེ་བྱས་ནས་ད་རང་རིག་གི་སྒང་ལ་ད་དུང་མིང་མངོན་སུམ་ཟེར་ཡ་ཅིག་རྒྱག་དགོས་རེད། དེའི་དོགས་པ་དེ་ཡོང་གི་ཡོད་རེད་ཟེར། བྱས་ཙང་དེའི་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་ད་གིན་ཞུས་པ་ཡིན་པ། དཔེར་ན། ཡང་གཞུང་འགའ་ཞིག་གི་ནང་ལ་ག་རེ་ཟེར་གི་ཡོད་ཟེར་ན། རང་རིག་ཟེར་དུས་རྗེ་ཙོང་ཁ་པ་ཆེན་པོས་དེ་གསུངས་པ་རེད། རྗེ་ཙོང་ཁ་པ་ཆེན་པོས་ཀྱི་དབུ་མ་འཇུག་པའི་གི་འགྲེལ་པ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོས། སྐབས་འགའ་ཞིག་ལ་ང་ཚོ་གཞུང་ལུགས་ཀྱི་ནང་ལ་ག་རེ་ཐ་སྙད་ཡོད་རེད་ཟེར་ན། རང་གིས་རང་རིག་པ་དེ་ལ་རང་རིག་གི་ཐ་སྙད་སྦྱར་དེ་འདྲ་ཡོད་རེད། རང་གིས་རང་རིག་མཁན་དེ་ལ་དཔེར་ན་གང་ཟག་ཡོད་ཆོག་གི་ར། དཔེར་ན་གང་ཟག་ང་རང་གིས་ང་རང་ཤེས་ཀྱི་ཡོད། གང་ཟག་ང་རང་གིས་ང་རང་ཤེས་ཀྱི་ཡོད་ཟེར་དུས། རང་གིས་རང་རིག་པ་ཆགས་བསྡད་ཡོད་ར། དེ་འདྲས་ལ་ཡང་མཚམས་མཚམས་ལ་སྐབས་རེ་ལ་དཔེ་ཆ་ནང་ལ་རང་རིག་ཟེར། རང་གིས་རང་རིག་གི་ཡོད་པ་ཡིན་ཙང་། ང་རང་གིས་ང་རང་གི་གནས་སྟངས་དེ་ང་རང་གིས་ཤེས་ཀྱི་ཡོད། ང་རང་གི་སེམས་ནང་ལ་གང་བསམ་པ་དེ་ང་རང་གིས་ཤེས་ཀྱི་ཡོད། ང་རང་གི་གནས་བབ་དེ་ང་རང་གིས་ཤེས་ཀྱི་ཡོད་ཟེར་དུས་རང་རིག་ཟེར་དུས་སྐབས་ལ་ཐ་སྙད་བཏགས་ས་དེ་འདྲ་ཡོད་རེད། རང་རིག་ཟེར་ཡ་ཐ་སྙད་བཏགས་ས་དེ་འདྲ་ཡོད་རེད། དེ་ནང་བཞིན་ད་གིན་ཞུས་པ་ནང་བཞིན་དེ་གཅིག་རེད་སོང་ཨ། ད་གིན་ཞུ་ཡ་དེ། སོ་སོ་རང་རིག་ཟེར་དུས་སྐབས་ལ། སོ་སོ་རང་རིག་ལ་ཡང་རང་རིག་གི་ཐ་སྙད་བཏགས་ཡ་དེ་འདྲ་འདུག་བ། རང་རིག་ངོ་མ་དང་མ་རེད་དེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལ་སོགས་པ་དེ་ཚོ་ལ་རང་རིག་ཟེར་ཡ་གི་མིང་ཐ་སྙད་བཏགས་ཡ་དེ་འདྲ་ཡོད་རེད། དེ་ད་ལྟ་ང་ཚོ་བློ་རིག་ནས་ཡོད་པའི་རང་རིག་དེ་མ་རེད་བ། དེ་ཡིན་དུས་ཙང་ནས་དེ་ཚོ་གི་མིང་དེ་དང་། དེ་ཚོ་གི་ག་ས་ད་ཅི་མིང་བཏགས་པ་དེ་ཚོ་གི་ཕར་སེལ་ཡག་གི་དོན་དག་ལ་དེ་ནི་དཔེ་རང་རིག་མངོན་སུམ་ལབ་པ་ཡིན་ན། དེ་ནི་ནོར་ས་གཅིག་ནས་མེད་མཁན་ཆགས་འགྲོ་གི་རེད། རང་རིག་གནས་ས་ལབ་པ་ཡིན་ན། ནོར་ས་མེད་མཁན་ཆགས་འགྲོ་གི་རེད། དེ་འདྲའི་གི་དོན་དག་ལ་དེ་ནི། རང་རིག་གནས་ས་ཟེར་ཡ་གི་ཐ་སྙད་སྦྱར་དེ་འདི་རེད། མཐའ་ལ་གནས་ས་ཞེས་ནས་སྦྱར་དེ་འདི་རེད་མ་གཏོགས་ཡང་ང་ཚོ་ཅིག་རང་རིག་ཡིད་ལ་གནས་ས་མ་ཡིན་པ་ཅིག་ཡོད་པའི་ཆ་ནས་ཨ་ནི་རང་རིག་གནས་ས་ཟེར་ཡ་དེ་འདྲའི་སྐད་ཆ་མ་རེད། ད་དེ་ཚོ་ལ་རྒན་བཀྲ་ཤིས་དོན་གྲུབ། དེ་འདྲའི་གི་དེ་འདྲ་སྔོན་གྱི་དེ་འདྲའི་གི་གནས་ཚུལ་དེ་ཚོ་ལ་ཡང་ཅིག་རང་རིག་ཟེར་ཡ་གི་དེ་འདྲའི་གི་མིང་ཐ་སྙད་བཏགས་དེ་འདྲ་ཡོང་གི་ཡོད་རེད། རང་གིས་རང་རིག་པའི་དོན་དག་དེ་ལ་རང་རིག་ཟེར་ཡ་དང་། སོ་སོ་རང་རིག་ལ་ཡང་རང་རིག་ཟེར་ཡ་དེ་འདྲའི་གི་ཐ་སྙད་བཏགས་དེ་འདྲ་ཡོང་གི་ཡོད་རེད། དེ་ཡོང་གི་ཡོད་དུས་དེ་གའི་དེ་ཕར་སེལ་ཡ་གི་དོན་དག་ལ་དེ་ནི་རང་རིག་གནས་ས། རང་རིག་གནས་ས་ཟེར་ནས་ཐ་སྙད་སྦྱར་བཞག་པ་ཡིན་ན་དེ་ཚོ་དང་འབྲེལ་ཐུབ་ཀྱི་མ་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་ད་ལྟ་བློ་རིག་ན་ད་ལྟ་ང་ཚོ་བཤད་བསྡད་པའི་རང་རིག་དེ་དང་སོ་སོ་རང་རིག་གི་རང་རིག་གཉིས་པོ་དེ་ཁྱོན་ནས་འདྲ་གི་མ་རེད། མིང་ལ་རང་རིག་ཟེར་ནས་ཐ་སྙད་བཏགས་ཡོད་རེད་དེ་འདྲ་གི་མ་རེད། མི་འདྲ་བའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བློ་རིག་ནང་བཤད་བསྡད་པའི་རང་རིག་དེ་ངས་ཁ་སང་འགྲེལ་བཤད་རྒྱག་ཡོད་རེད། དེ་ལ་འགྲེལ་བཤད་གཉིས་ཡོད་རེད། རང་རིག་ཟེར་དུས་སྐབས་ལ། ཨ་ནི་ཅིག་ཤེས་པ་རང་གིས་རང་རིག་པའི་ཆ་ནས་རང་རིག་ཟེར་ཡ་དེ་འགྲེལ་བཤད་དང་པོ་ཡིན་པ། ཡང་རང་རིག་ཟེར་དུས་སྐབས་ལ་རང་རིག་གནས་ས་ཁོ་རང་གིས་ཁོ་རང་རིག་པ་རེད་པ་མ་གཏོགས་ཁོ་རིག་ངེས་ཀྱི་བློ་ཟུར་པ་ཞིག་དགོས་ཀྱི་མེད་པ། རང་རིག་ཁོ་རང་གིས་ཁོ་རང་རིག་པ་རེད་པ། དེ་འགྲེལ་བཤད་མཐར་ཐུག་པ་དེ་ཡིན་པ། རང་རིག་ཁོ་རང་གིས་ཤེས་པ་རང་ཉིད་རིག་པ་རེད་པ། རང་རིག་ཟེར་རང་དང་པོ་དེ་ཤེས་པ་ལ་སྦྱར་ཐུབ་ཅིག་ཡོད་པ། ད་སོ་སོ་རང་རིག་དེ་འདྲ་མ་རེད། རྒན་བཀྲ་ཤིས་དོན་གྲུབ། དཔེར་ན་ཆ་བཞག་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ཚོ་ལ་སོ་སོ་རང་རིག་ཟེར་ནས་མིང་བཏགས་དེ་འདྲ་ཡོང་གི་ཡོད་རེད། དེ་བཏགས་དེ་དེ་མ་རེད། སོ་སོ་རང་རིག་ཟེར་དུས་སྐབས་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཁོ་རང་གིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཁོ་རང་རིག་པའི་ཆ་ནས་རང་རིག་ཟེར་ནས་མིང་བཏགས་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན། སྔོན་མ། བསམ་གཞིག་དང་དཔེར་ན་རྗེས་དཔག་གི་གནས་སྐབས་དང་། རྗེས་དཔག་གི་གནས་སྐབས་དང་རྗེས་དཔག་གི་ཐོག་ནས་སྟོང་ཉིད་རྟོགས་པའི་གནས་སྐབས་དང་། རྟོག་པའི་ཐོག་ནས་སྟོང་ཉིད་རྟོགས་པའི་གནས་སྐབས་དེ་ལ་རྟགས་ལ་བརྟེན་དགོས་རེད། གཙོ་བོ་གཞན་ལ་བརྟེན་དགོས་རེད། གཙོ་བོ་ག་རེ་ཟེར་ན་རྒྱུ་མཚན་དང་རྟགས་ལ་བརྟེན་ནས་སྟོང་ཉིད་རྟོགས་པ་མ་གཏོགས། རྒྱུ་མཚན་དང་རྟགས་ལ་མ་བརྟེན་པ་བྱས་ནས་ཨ་ནི། ག་ས་ད་སོ་སོ་རང་གི། སོ་སོ་རྒྱུ་མཚན་དང་རྟགས་ལ་མ་བརྟེན་པ། སོ་སོ་རང་གི་མྱོང་བའི་ཐོག་ནས་སྟོང་ཉིད་རྟོགས་ཡ་དེ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་སྐབས་འདིར་སོ་སོ་རང་རིག་ཟེར་དུས་སྐབས་ལ། སོ་སོ་རང་གིས་རིག་པ་རེད་ཟེར་དུས། ང་ཚོ་བོད་སྐད་ནང་བལྟས་ཡོད་ར། ང་རང་སོ་སོ་གིས་བྱེད་ཀྱི་ཡིན་ཟེར་དུས་གཞན་ལ་མ་ལྟོས་པ། ང་རང་ང་རང་གིས་བྱེད་ཐུབ་ཀྱི་ཡོད། བྱེད་ཡག་གི་ནུས་པ་ཡོད། གཞན་ལ་ལྟོས་དགོས་མ་རེད་ཟེར་གོ་དོན་དེ་ནང་ཡོད་ར། བོད་ཡིག་ནང་བོད་སྐད་ནང་བྱས་ན། སོ་སོ་བྱེད་ཀྱི་ང་རང་སོ་སོ་གིས་བྱེད་ཀྱི་ཡིན་ཟེར་དུས། ཁྱོད་རང་ང་རོགས་པ་བྱེད་མི་དགོས། ང་རང་སོ་སོ་གིས་བྱེད་ཀྱི་ཡིན་ཟེར་ཡག་གི་དེ་ཡོད་ར་བ། དེ་འདྲ་ཡིན་ཙང་སོ་སོ་ཟེར་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡོང་དུས་སྐབས་ལ་རྟགས་ལ་བརྟེན་དགོས་མ་རེད། གཞན་གཏན་ཚིགས་ལ་བརྟེན་དགོས་མ་རེད། གཏན་ཚིགས་ལ་བརྟེན་མི་དགོས་པ་ཆགས་ཚར་གོ། སོ་སོ་རང་གི་མྱོང་བའི་ཐོག་ནས་ག་ས་ད་རྩོལ་མེད་དང་རྩོལ་བ་མེད་པ་ཐོག་ནས་མྱོང་བའི་ཐོག་ནས་ག་ས་བློ་བཅོས་མིན་གྱི་ཐོག་ནས་གྲུབ་ཐུབ་པ་ཅིག་སླེབས་འོང་བ། ད་ཤུགས་རྒྱག་མ་དགོས་པའི་ཐོག་ནས་གྲུབ་ཐུབ་པ་ཅིག་སླེབས་འོང་དུས་སོ་སོ་རང་རིག། དེ་སོ་སོ་རང་རིག་ཟེར་ཡ་རིག་ཡ་དེ་རང་གི་རང་རིག་པ་དེ་མ་རེད། རིག་ཡ་སྟོང་ཉིད་རེད། རིག་ངེས་དེ་ཡིད་ཆེས་དེ་རེད། རིག་སྟངས་དེ་གཞན་ལ་ལྟོས་མི་དགོས་པ་རིག་ཡ་དེ་རེད་བ། རྟགས་དང་རྒྱུ་མཚན་གཞན་ལ་ལྟོས་མི་དགོས་པ་རིག་ཡ་དེ་རེད། དོན་སྤྱི་ལ་ལྟོས་མི་དགོས་པ། རྟགས་དང་རྒྱུ་མཚན་ལ་ལྟོས་མི་དགོས་པ། སོ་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 རང་གི་མྱོང་བའི་ཐོག་ནས་རིག་འགྲོ་ཡ་དེ་ལ་སོ་སོ་རང་རིག་ཡིན། དེ་དང་ད་གིན་བློ་རིག་ནི་རང་རིག་གཉིས་རྦད་དེ་ལོགས་ཀ་རེད་དོ། གོ་བ་ལོགས་ཀ་རེད་དོ། ཐ་སྙད་བཏགས་དུས་སྐབས་ལ་རང་རིག་ཟེར་ཡ་གི་ཐ་སྙད་བཏགས་དགོས་རེད། དེ་ནས་ལོགས་ཀ་རེད་དོ། འོ་དེ་རེད། མི་འདྲ་ཡི་ཁྱད་པར་དེ། ད་འདི་ནང་ལ་སོ་སོ་རང་རིག་ཟེར་དུས་སྐབས་ལ། རིག་རྒྱུ་དེ་སྟོང་ཉིད་རེད། རིག་མཁན་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡིད་བྱེད་ཀྱི་ཤེས་པ་དེ་རེད་མ་གཏོགས་ཡིད་བྱེད་ཀྱི་ཤེས་པ་ཁོ་རང་གིས་ཁོ་རང་རིག་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཨོ་དེ་རེད། དེ་ཡིན་དུས་སྐབས་ལ་ང་ཚོ་ད་དེ་རྒྱ་སྐད་ཐོག་ནས་ཡོང་ཐུབ་ཀྱི་ཡོད་མེད་ངས་ཧ་གོ་མ་སོང་། ང་ཚོ་བོད་སྐད་ཐོག་ནས་སྐད་ཆ་བཤད་པ་ཡིན་ན། སོ་སོ་རང་གིས་ལས་ཀ་འདྲ་པོ་བྱས་ན་སོ་སོ་རང་གིས་བྱེད་ཀྱི་ཟེར་དུས། དེ་ག་རེ་གོ་ཐུབ་ཀྱི་རེད། ཁྱོད་རང་ང་རོགས་པ་བྱེད་མི་དགོས། ང་རང་རང་གིས་བྱེད་ཀྱི་ཟེར་བ་ཟེར་དེ་རེད་བ་ད། གཞན་ལ་མི་ལྟོས་པ་དེ་དེ་ནང་ལ་གོ་དེ་དེ་འདུག་བ། དེ་ཡིན་ཙང་སོ་སོ་རང་རིག་ཟེར་དེ་རེད། རེད་བ། གཞན་ལ་མ་ལྟོས་པ་བྱས་ནས་སོ་སོ་རང་གི་མྱོང་བའི་ཐོག་ནས་སྟོང་ཉིད་རིག་པ་དེ་རེད། རང་རིག་ཟེར་དུས་སྐབས་ལ་སོ་སོ་རང་གི་མྱོང་བའི་ཐོག་ནས་སྟོང་ཉིད་རིག་པ་དེ་རེད། མ་གཏོགས་དེའི་གི་རང་རིག་ཟེར་ཡ་དེ་རང་གིས་རང་རིག་ཡ་དེ་ཡོད་མ་རེད། འོ་འདུག་སེ་རེད། ད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་ལ་སོ་སོ་རང་རིག་གི་མིང་བཏགས་པ་དེ་འདྲ་ཡོད་རེད། སོ་སོ་རང་རིག་གི་མིང་བཏགས་འོང་དུས་ཚིག་ཟིན་ལ་རང་རིག་འདུག་བ། དེ་བཀྲ་ཤིས་དོན་གྲུབ། ཡིན་ན་ཡང་དེ་ལ་རང་རིག་མངོན་སུམ་ཟེར་ཡ་གི་ཐ་སྙད་བཏགས་པ་དེ་འདྲ་ཡུལ་གང་ན་ཡང་མེད། ད་དེ་རང་རིག་མངོན་སུམ་རེད་ཟེར་ཡ་དེའི་ཐ་སྙད་བཏགས་པ་དེ་རིགས་གང་ན་ཡང་མེད། དེ་འདྲ་ཡིན་ཙང་། ང་ཚོ་ད་རེས་འདི་ནང་ལ་རང་རིག་མངོན་སུམ་ཟེར་ནས་ཐ་སྙད་དེ་བཏགས་འོང་དུས་དེ་དང་འབྱེད་ཐུབ་ཀྱི་ཡོད་རེད་བ། དེ་ལས་ལོགས་ཀ་བྱས་ནས་ཕྱེ་ཐུབ་ཡ་གནད་འགག་དེ་རེད་ཟེར། དེ་ལ་སོ་སོ་རང་རིག་ཟེར་ཡ་གི་ཐ་སྙད་བཏགས་འོང་དུས་ཡོད་ཚིག་ཟིན་ལ་རང་རིག་ཡོད་དུས་ནོར་འགྲོ་ཡ་གི་ཉེན་ཁ་ཡོད་དུས་ད་ལྟ་རང་རིག་མངོན་སུམ་ཟེར་ནས་ལབ་པ་རེད་བ། ད་དེ་ལ་རང་རིག་མངོན་སུམ་ཟེར་ཡ་གི་མིང་བཏགས་དེ་འདྲ་རྩ་ནས་ཡོད་མ་རེད་ཞུ་རེ་གནང་། ཡ། ད་དེ་གི་དེ་ནས་རང་རིག་དང་རང་རིག་མངོན་སུམ་གྱི་འགྲེལ་བཤད་དེ་ད་ད་ག་ཟིན་འཐུས་པ་བྱེད་རོ། ཡ་ད་ག་ཟིན་འཐུས་པ་བྱེད། ད་ག་ཟིན་འཐུས་པ་བྱེད། དེ་ནས་ད་ང་ཚོ་དབྱེ་བ་དེ་ཡི་ད། ད་རང་རིག་ལ་དབྱེ་བ་ག་རེ་ཡོད་རེད་པས་ཟེར་ན། དེ་ནས་དབྱེ་ན་ནི་དེ་བྱས་པའི་ཚད་མ་དང་བཅད་ཤེས་དང་སྣང་ལ་མ་ངེས་གསུམ་ཡོད་རེད། རང་རིག་གི་དབྱེ་བ་དེ་ལ་ད་ཚད་མ་བཅད་ཤེས་སྣང་ལ་མ་ངེས་གསུམ་མ་གཏོགས། ནི་གཞན་པ་ཡོད་མ་རེད། ད་བློ་རིག་བདུན་གྱི་ནང་ནས་དབྱེ་བ་གཞན་པ་ཡོད་མ་རེད། ད་དེ་ལས་སླ་པོ་རེད། ལས་སླ་པོ་རེད། རང་རིག་ལ་ཡུལ་རྟོག་ངེས་དང་མ་རྟོགས་ཀྱི་གཉིས་ཡོད་རེད། དགེ་བཀྲ་ཤིས་དོན་གྲུབ། རང་རིག་ལ་ཡུལ་རྟོག་ངེས་དང་མ་རྟོགས་ཀྱི་གཉིས་ཡོད་རེད། ཡུལ་མ་རྟོགས་པའི་རང་རིག་དང་སྣང་ལ་མ་ངེས་ངོ་བོ་གཅིག་པའི་རང་རིག་གཉིས་དོན་གཅིག་རེད། ད་རང་རིག་ངོ་བོ་གཅིག་པའི་ཡུལ་རྟོག་ངེས་ཤིག་ཡོད་རེད། རང་རིག་ལ་ད་ཡུལ་རྟོག་ངེས་དང་མ་རྟོགས་པ་གཉིས་གྲངས་ངེས་ཀྱི་རེད་བ། ཡུལ་མ་རྟོགས་པའི་རང་རིག་དེ་ལ་སྣང་ལ་མ་ངེས་རེད། དེ་འདྲ་ཡིན་ཙང་སྣང་ལ་མ་ངེས་ངོ་བོ་གཅིག་པའི་རང་རིག་དང་དེ་ནས་ཡུལ་མ་རྟོགས་པའི་རང་རིག་གཉིས་གཅིག་པ་རེད། དོན་གཅིག་རེད། ད་ཡུལ་རྟོག་ངེས་དེ་ལ་རང་རིག་ཡུལ་རྟོག་ངེས་དེ་ལ་གཉིས་ཡོང་གི་རེད་བ། གསར་རྟོགས་གཅིག་དང་གཞུག་གི་རྟོག་ངེས་གཅིག་རྟོགས་སོ་རྟོགས་པ་གཉིས་ཡོང་གི་རེད་བ། གསར་རྟོགས་དེ་རང་རིག་ངོ་བོ་གཅིག་པའི་ཚད་མ་དེ་རེད། ཨ་ནི་གསར་རྟོགས་མ་ཡིན་པ་གཅིག་ནི་རྟོགས་སོ་རྟོགས་པའི་རང་རིག་ཅིག་ཡོད་རེད། དེ་བཅད་ཤེས་དེ་རེད་བ། དེ་ད་ག་རེད། དེ་གསར་མ་དང་ཁྱོན་ནས་འགྲོ་ས་ཡོད་མ་རེད་ད། ཁོ་རང་གྲངས་ངེས་པ་རེད། ཁོ་རང་ལ་རྟོག་ངེས་མ་རྟོགས་ཀྱི་གཉིས་ཡོད་རེད། མ་རྟོགས་ཀྱི་དེ་སྣང་ལ་མ་ངེས་རེད། རྟོག་ངེས་དེ་ལ་གསར་པ་རྟོག་ངེས་གཅིག་དང་གཞུག་གི་རྟོག་ངེས་གཉིས་ཡོད་རེད། གསར་པ་རྟོག་ངེས་དེ་ཚད་མ་རེད། གཞུག་གི་རྟོག་ངེས་དེ་ཨ་ནི་བཅད་ཤེས་རེད། དེ་མ་གཏོགས་འགྲོ་ས་མེད་པ། ད་དེ་མ་གཏོགས་ཅི་ཡོད་མ་རེད། ད་ག་བ་ཕྱེ་དགོས་རེད། དབྱེ་བ་ཕྱེ་ས་ཡོད་མ་རེད། ད་དེ་མ་གཏོགས་ཡོད་མ་རེད། དེ་ལ་གྲངས་ངེས་ཀྱི་རེད་ཟེར་ན་འགྲིག་གོ། ད་དེ་ལ་གྲངས་ངེས་ཀྱི་རེད། རང་རིག་ལ་ཡུལ་རྟོགས་པའི་རང་རིག་དང་ཡུལ་མ་རྟོགས་པའི་རང་རིག་གཉིས་སུ་གྲངས་ངེས། རྟོག་ངེས་དེ་ལ་ཡུལ་མ་རྟོགས་པའི་རང་རིག་དང་སྣང་ལ་མ་ངེས་གཉིས་དོན་གཅིག་ཡིན། ཡུལ་རྟོག་ངེས་ཀྱི་རང་རིག་དེ་ད་ཚད་མ་དང་བཅད་ཤེས་ངོ་བོ་གཅིག་པའི་རང་རིག་དེ་མ་གཏོགས་ཡོད་མ་རེད་གཞན་པ། ད་དང་པོ་ང་ཚོ་དེ་རེད། ད་སྣང་ལ་མ་ངེས་ངོ་བོ་གཅིག་པའི་རང་རིག་དེ་འགྲེལ་བཤད་ཅིག་རྒྱག་ན་ཡག་པོ་འདུག་དེ། རྒྱུ་མཚན་ག་རེ་ཟེར་ན་ཨ་ནི་ད་དེ་རེད་ད། ད་འདི་འདྲས་ཟེར་དགོས་རེད། ཁོ་རང་གི་རང་རིག་ཁོ་རང་གི་མྱོང་བྱ་ཡོད་རེད་བ། རང་རིག་ཁོ་རང་གི་མྱོང་བྱ་གི་ཤེས་པ་དེ། རང་རིག་ཁོ་རང་གི་འཇུག་ཡུལ་གྱི་ཤེས་པ་དེ་སྣང་ལ་མ་ངེས་ཡིན་ན་རེད་ད། དགེ་བཀྲ་ཤིས་དོན་གྲུབ། ཨ་ནི་དེ་མྱོང་བྱེད་ཀྱི་རང་རིག་དེ་ལ་སྣང་ལ་མ་ངེས་པ་དེ་འགྲོ་ས་ཁྱོན་ནས་ཡོད་མ་རེད། དཔེར་ན་ད་དཔེ་ཆ་བཞག་ནས་ཞུས་པ་ཡིན་ན། ཁོ་རང་རང་རིག་ཁོ་རང་གི་མྱོང་བྱ་གི་སྔོ་འཛིན་མིག་ཤེས་དེ་ཟེར། གལ་སྲིད་སྣང་ལ་མ་ངེས་ཡིན་ན་ཟེར། ཁོ་རང་གི་མྱོང་བྱ་བྱེད་པའི་དཔེར་ན་དབང་མངོན་ངོ་བོ་གཅིག་པའི་སྣང་ལ་མ་ངེས་ཡོད་རེད་བ། མིག་ཤེས་ངོ་བོ་གཅིག་པའི་སྣང་ལ་མ་ངེས་ཡོད་རེད་བ། ད་མིག་ཤེས་ངོ་བོ་གཅིག་པའི་སྣང་ལ་མ་ངེས་ཅིག་ཡིན་ན་ཟེར། ཨ་ནི་དེའི་མྱོང་ངེས་ཀྱི་རང་རིག་དེ་ལ་སྣང་ལ་མ་ངེས་མ་གཏོགས་འགྲོ་ས་རྩ་བ་ཉིད་ནས་མེད། ད་དེ་འགྲོ་ས་ཁྱོན་ནས་ཡོད་མ་རེད། སྐད་ཆ་དེ་ཚོ་བཤད་པ་ཡིན་ན་ཁོ་རང་གི་རང་རིག་ཁོ་རང་གི་འཇུག་ཡུལ་གཙོ་བོ་ཤེས་པ་དེ་སྣང་ལ་མ་ངེས་ཡིན་ན་དེ་མྱོང་ངེས་དང་དེ་འཛིན་པའི་རང་རིག་དེ་ལ་སྣང་ལ་མ་ངེས་པའི་ཁྱབ་ད་དེ་དཔེ་ཐག་ཆོད་ནས་ཞུ་ཆོག་རེད། འོ་དེ་གཅིག་རེད། ད་རང་རིག་གི་མྱོང་བྱ་གི་ཤེས་པ་དེ་ལ། དེ་ནི་གལ་སྲིད་ལོག་ཤེས་ཡིན་ན། དཔེར་ན་ཆ་བཞག་ན། གངས་རི་སྔོན་མོ་ནས་ཡང་དབང་ཤེས་ཟེར་ཡ་འདྲ་པོ་དེ་འདྲས་དང་། དཔེར་ན་གངས་རི་སྔོན་མོ་ནས་ཡང་དབང་ཤེས་མྱོང་བྱེད་ཀྱི་རང་རིག་དང་། རི་བོ་རྭ་འཛིན་པའི་དེ་ནི་དཔེ། རྟོག་པ་མྱོང་བྱེད་ཀྱི་རང་རིག་འདྲ་པོ་དེ་འདྲས་ཡོད་རེད་བ། དེ་འདྲས་ཀྱི་མྱོང་བྱེད་ཀྱི་རང་རིག་དེ་ཚོ། ད་ག་རེ་ཟེར་དགོས་རེད། སྣང་ལ་མ་ངེས་རེད་མ་རེད་ཟེར་ན་དེ་ཅི་རིགས་ཡོད་རེད། རང་རིག་ལ་ལོག་ཤེས་ཡོད་མ་རེད་བ། ད་ངེས་སྲིད་ཡིན་དགོས་རེད་བ། མྱོང་བྱ་ལོག་ཤེས་ཡིན་ན་ཡང་རང་རིག་ཁོ་རང་ཡིད་ཆེས་ཤེས་པ་ཡང་དག་རེད་བ། ཡིན་དུས་ག་ལ་ཕ་གི་མྱོང་བྱ་ཤེས་པ་གི་དེ་ལོག་ཤེས་ཡིན་ན་རང་རིག་དེ་ལ་ཡུལ་རྟོག་ངེས་བཞག་ཆོག་གི་རེད། ཁོ་གངས་རི་སྔོན་མོ་ནས་ཡང་དབང་ཤེས་མྱོང་བྱེད་ཀྱི་རང་རིག་ལ་གངས་རི་སྔོན་མོ་ནས་ཡང་དབང་ཤེས་རྟོགས་བསྡད་མཁན། རི་བོ་རྭ་འཛིན་པའི་རྟོག་པ་མྱོང་བྱེད་ཀྱི་རང་རིག་ལ་རི་བོ་རྭ་འཛིན་པའི་རྟོག་པ་རྟོགས་བསྡད་མཁན་དེ་འདྲ་བཞག་ཆོག་གི་རེད། ཚད་མ་བཞག་ཆོག་གི་རེད། བཅད་ཤེས་བཞག་ཆོག་གི་རེད། དེ་སེལ་བཞག་ཅིག་གནད་འགག་དེ་ག་རེ་ཟེར་ན། མྱོང་བྱ་དེ་སྣང་ལ་མ་ངེས་ཡིན་ན་དེ་མྱོང་བྱེད་ཀྱི་རང་རིག་དེ་སྣང་ལ་མ་ངེས་མ་གཏོགས་ཡུལ་རྟོག་ངེས་སླེབས་ཐུབ་ཀྱི་མ་རེད། དེ་ནས་རྒན་ལགས། ལོག་ཤེས་དེ་རྒན་ལགས་དེང་གི་དེ་སྒྲ་ཆད་པའི་བཟོ་བྱས་སོང་གི་མི་དེ། དེ་ངས་མགོ་ནས་ཞུ། ད་ཡུལ་དེ་ལོག་ཤེས་ཡིན་ན་རེད་ད། ཡུལ་དེ་ལོག་ཤེས་ཡིན་ན་ད། ཡུལ་དེ་ལོག་ཤེས་ཡིན་ན། དེ་མྱོང་ངེས་ཀྱི་རང་རིག་དེ། དེ་ལ། ཨ་ནི་ཡུལ་ལོག་ཤེས་དེ་རྟོག་ངེས་ཅིག་ཡོད་ཆོག་གི་རེད། དེ་ཡོད་ཆོག་གི་རེད། རྟོག་ངེས་ཡོད་ཆོག་གི་རེད། རྟོག་མ་རྟོག་ཅི་རིགས་ཡོད་ཆོག་གི་རེད། མི་རྟོག་གི་ཅིག་ཡོད་ཆོག་གི་རེད། རྟོག་ངེས་ཅིག་ཡོད་ཆོག་གི་རེད། དཔེར་ན། གངས་རི་སྔོན་མོ་ནས་ཡང་དབང་ཤེས་མྱོང་བྱེད་ཀྱི་རང་རིག་དེ་ལ་གངས་རི་སྔོན་མོ་ནས་ཡང་དབང་ཤེས་རྟོག་ངེས་ཡོང་ཆོག་གི་རེད། རི་བོ་རྭ་འཛིན་པའི་རྟོག་པ་མྱོང་བྱེད་ཀྱི་རང་རིག་དེ་ལ་རི་བོ་རྭ་འཛིན་པའི་རྟོག་པ་རྟོག་ངེས་ཡོང་ཆོག་གི་རེད་ཨང་། དེ་རྟོག་ངེས་ཡོང་ཆོག་གི་རེད། ཡང་ཁྱོད་རང་ཚོ་གིས་དྲན་ན། ཨ་ནི་ཁོ། ཡུལ་ཤེས་པ་དེ་སྣང་ལ་མ་ངེས་ཡིན་ན་དེ་མྱོང་བྱེད་ཀྱི་རང་རིག་དེ་སྣང་ལ་མ་ངེས་ཡིན་དགོས་ཀྱི་ཡོད་ན། ཨ་ནི་ཡུལ་ཤེས་པ་དེ་ལོག་ཤེས་ཡིན་ན་དེ་མྱོང་བྱེད་ཀྱི་རང་རིག་དེ་གི་ཨ་ནི་པའི་ཡུལ་མ་རྟོགས་པ་ཞིག་དགོས་ཀྱི་རེད་པས་ཟེར་ན་དེ་དགོས་ཀྱི་ཡོད་མ་རེད། ཡུལ་རྟོག་ངེས་བཞག་ཆོག་གི་རེད་ཟེར། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ག་རེ་བྱས་ནས་སྣང་ལ་མ་ངེས་མྱོང་བྱེད་ཀྱི་རང་རིག་དེ་ག་རེ་བྱས་ནས་སྣང་ལ་མ་ངེས་དགོས་རེད། ཡུལ་མ་རྟོགས་པ་ག་རེ་རེད་ཟེར་ན། སྣང་ལ་མ་ངེས་ཟེར་དེ་ག་འདྲ་ཅིག་དགོས་རེད། ཆ་རྐྱེན་དང་པོ་དེ་ག་འདྲ་དགོས་རེད་ཟེར་ན། ཁོ་རང་གི་ཡུལ་དེ་ཅིག་ཆགས་བསྡད་ཡོད་པ་ཅིག་ལ་བློ་ཁོ་རང་གི་ཏན་ཏན་གཟབ་གཟབ་བྱས་ནས་བསམ་བློ་བཏང་མེད་འཇོག་དེ་རེད། ད་གཟབ་གཟབ་བྱས་ནས་ཕ་གི་འཛིན་མེད་འཇོག་དེ་རེད། སྣང་ལ་མ་ངེས་ཟེར་དུས་སྐབས་ལ། སྣང་ན་སྣང་ཡོད་རེད། དེ་ན་སེམས་དེ་ལ་གཏད་ཡོད་མ་རེད། ད་དེ་ཡག་ས་རེད། སེམས་གཏད་ཡོད་མ་རེད་ཟེར་ཡག་ཡོད་རེད་ད། ཡུལ་དེ་ལ་སེམས་དཔེ་ད་ག་རེ་ཟེར་རེད། ཡུལ་དེ་ལ་སེམས་ཡག་པོ་གཏད་མེད་རེད། སེམས་གཟབ་གཟབ་བྱས་ནས་གཏད་མེད་རེད། དེ་མེད་མཁན་གྱི་སྣང་ལ་མ་ངེས་ཡུལ་རིག་དེ་ཚོ་གང་ཕྱིས་སུ་དྲན་པ་འདྲེན་ཐུབ་ཀྱི་མ་རེད། ཕྱིས་སུ་དྲན་ཤེས་འདྲེན་ཐུབ་ཀྱི་ཡོད་མ་རེད། ད་དཔེར་ན་ཆ་བཞག་ན་རང་རིག་གིས་ག་རེ་འདྲེན་དགོས་པ་རེད་ཟེར་ན་ད་ཨ་འདྲས་ཟེར་དགོས་རེད་ད། དཔེར་ན་དང་པོ་ནི་འདི་ཡིན་ད། དཔེར་ན། ཁ་སང་ང་ཚོ་སྔོན་པོ་ཞིག་མཐོང་གི་རེད་བ། དགེ་བཀྲ་ཤིས་བསྟན་འགྲོ། ད་འདི་གསལ་པོ་ཡིན་ད། ཁ་སང་སྔོན་པོ་ཞིག་མཐོང་གི་རེད་བ། ཁ་སང་སྔོན་པོ་ཞིག་མཐོང་ཚར་བའི་རྗེས་ལ། དེ་རིང་། དཔེར་ན་ད་ད་ནངས་ཞོགས་ཀས་སྔོན་པོ་ཞིག་མཐོང་ཡོད་པ་ཡིན་ན་ད་ལྟ་དགོང་དག་ལ་ང་ཚོ་བསམ་བློ་གཉིས་འཁོར་རེད། གཅིག་དེ་ག་རེ་ཟེར་ན། ཞོགས་ཀས་ཀྱི་སྔོན་པོ་དེ་ཟེར་ཡ་བསམ་བློ་ཞིག་འཁོར་གི་རེད། དེ་དྲན་ཤེས་དེ་ག་རེ་གིས་འདྲེན་དགོས་པ་རེད་ཟེར་ན། སྔོ་འཛིན་མིག་ཤེས་ཀྱིས་འདྲེན་དགོས་པ་རེད། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་རྟོགས་ཡོད་པ་ཡིན་ཙང་ཞོགས་ཀས་སྔོན་པོ་རྟོགས་ཡོད་པ་ཡིན་ཙང་ཨ་ནི་དགོང་དག་སྔོན་པོ་དྲན་པའི་དྲན་པ་དེ་སྐྱེ་ཐུབ་ཀྱི་ཡོད་རེད། ད་དྲན་ཤེས་གཞན་པ་ཅིག་ག་རེ་ཡོང་གི་རེད་ཟེར་ན། ངས་ད་ནངས་སྔོན་པོ་མཐོང་སོང་། ངས་སྔོན་པོ་མཐོང་སོང་ཟེར་དུས་ཡིད་དཔྱོད་དང་འབྲེལ་བའི་ཐོག་ནས། ངས་སྔོན་པོ་མཐོང་སོང་ཟེར་དུས་ག་ལ། ངས་སྔོན་པོ་མཐོང་སོང་ཟེར་ཡ་བསམ་བློ་ཞིག་སླེབས་ཀྱི་རེད། དེ་ཡོང་གི་འདུག་ང་ཚོ་དེ་ཧ་གོ་གི་འདུག་ད་ནངས་ཀྱི་སྔོན་པོ་དེ་ཟེར་ནས་བསམ་བློ་འཁོར་ཡ་གཅིག་དང་། ངས་སྔོན་པོ་མཐོང་སོང་ཟེར་ཡ་བསམ་བློ་ཞིག་གཉིས་ཡོང་གི་རེད། ངས་སྔོན་པོ་མཐོང་སོང་ཟེར་ཡ་བསམ་བློ་དེ་འཁོར་བ་དེ་ཡིད་དཔྱོད་ཀྱིས་སྔོ་འཛིན་མིག་ཤེས་དྲན་དགོས་པ་རེད། ད་ནངས་ཀྱི་སྔོན་པོ་དེ་ཟེར་ཡ་དེ་ཡུལ་སྔོན་པོ་དེ་དྲན་དགོས་པ་རེད། ད་ད་ནངས་ཀྱི་སྔོན་པོ་དེ་ཟེར་ཡ་དེ་དྲན་པ་དེ་ག་རེ་གིས་འདྲེན་དགོས་པ་རེད་ཟེར་ན་སྔོ་འཛིན་མིག་ཤེས་ཀྱིས་དྲན་པ་དེ་འདྲེན་གྱི་ཡོད་རེད། ངས་སྔོན་པོ་མཐོང་སོང་ཟེར་དུས་མཐོང་མཁན་གྱི་ཡིད་དཔྱོད་དེ་དྲན་གྱི་ཡོད་དུས་དེ་གང་གིས་འདྲེན་དགོས་པ་རེད་ཟེར་ན་རང་རིག་གིས་འདྲེན་དགོས་པ་རེད། ད་ནངས་ཞོགས་ཀས་སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་དེ་གིས་སྔོ་འཛིན་མིག་ཤེས་རྟོགས་བསྡད་ཡོད་པ་ཡིན་ཙང་དེའི་ཐོག་ནས་དོ་དགོང་ངས་སྔོན་པོ་མཐོང་སོང་ཟེར་མཐོང་བའི་ཡིད་དཔྱོད་དྲན་དགོས་པ་རེད། དེ་རེད། དེ་ཡིན་དུས་ཙང་ནས་བྱས་ཙང་སྣང་ལ་མ་ངེས་ཟེར་མཁན་དེ། སྣང་ལ་མ་ངེས་ཟེར་མཁན་དེ་ཡུལ་ཁོ་རང་ལ་སེམས་གཏད་མེད་མཁན་དེ་རེད། གཟབ་གཟབ་བྱས་ནས་ཕ་གི་སེམས་དམིགས་པའི་སྒོ་ལ་གཏད་མེད་མཁན་དེ་རེད། གཏད་མེད་མཁན་དེ་ཡིན་དུས་སྐབས་ལ་དྲན་པ་གཉིས་ཀ་སླེབས་ཐུབ་མ་རེད། ད་ད་ལྟ་གོང་ཞུས་ཡོད་པ་དེ་ཅི་ངས་ཅི་ཁྱོད་རང་གིས་ཅི་གསུངས་དང་ཨ་ནི་དེ་ཞུ་གི་ཁྱེད་ཚང་གི་ནི་ངས་ཁྱོད་ཁ་གསལ་བྱེད། དེ་ཡིན་དུས་ཙང་ནི། སྣང་ལ་མ་ངེས་ཟེར་ཡ་དེ་ལ་དེའི་དྲན་པ་དེ་དྲན་པ་གཉིས་ཀ་སླེབས་ཐུབ་ཀྱི་མ་རེད་ཟེར་གི་བཀྲ་ཤིས་ལགས། སྣང་ལ་མ་ངེས་ཡིན་ན། ཡུལ་དེ་སྣང་ལ་མ་ངེས་ཡིན་ན་གཉིས་ཀ་སླེབས་ཐུབ་ཀྱི་མ་རེད། ཡུལ་སྣང་ལ་མ་ངེས་ཡིན་དུས་སྐབས་ལ། རང་རིག་གི་ཡུལ་དེ་སྣང་ལ་མ་ངེས་ཆགས་བསྡད་ཡོད་ན་ཁོ་རང་ཡུལ་དམིགས་པའི་ཐོག་ལ་བརྟན་པོ། ཕ་གི། སེམས་དམིགས་པའི་ཐོག་ལ་བརྟན་པོ་བྱས་ནས་དེ་བྱས་ཡོད་མ་རེད། དམིགས་པ་ལ་བརྟན་པོ་བྱས་ནས་གཏད་མེད་དེ་གཟབ་གཟབ་བྱས་ནས་གཏད་མེད་དེ། ཨ་ནི་ཡུལ་དེ་དྲན་ཐུབ་ཀྱི་མ་རེད། ཡུལ་དྲན་མ་ཐུབ་དུས་ཙང་ནི། ངས་སྔོན་པོ་མཐོང་སོང་ཟེར་ཡ་དྲན་པ་དེ་འདྲེན་ཡ་ཁོ་རང་ཡོད་མ་རེད། དེ་མེད་དུས་བྱས་ཙང་རང་རིག་དེ་གིས་སྔོ་འཛིན་དྲན་པའི་དྲན་པ་དེ་འདྲེན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ངས་སྔོན་པོ་མཐོང་སོང་ཟེར་ཡ་དྲན་ཡ་དེ་སྔོ་འཛིན་དྲན་ཡ་དེ་རེད་ད། སྔོན་པོ་དེ་ཟེར་ནས་དྲན་ཡ་དེ་སྔོན་པོ་དྲན་ཡ་དེ་རེད། ངས་སྔོན་པོ་མཐོང་སོང་ཟེར་ནས་དྲན་ཡ་དེ་མཐོང་བའི་སྔོ་འཛིན་གྱི་ཤེས་པ་དྲན་ཡ་དེ་རེད། དེ་དྲན་པ་གཉིས་ཀ་འདྲེན་ཐུབ་མ་རེད། ཡུལ་དེ་སྣང་ལ་མ་ངེས་ཡིན་ན། ཡིན་ན་ཡང་ད་ངས་ད་ལྟ་བཤད་དགོས་ག་ཟེར་ན་ལོག་ཤེས་ལ་འདྲེན་ཡ་ཡོད་རེད། ལོག་ཤེས་རིགས་གཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ཁོ་ག་ཟེར་ན། ཁོ་རང་གི་འཛིན་སྟངས་ཡུལ་ཡོད་མ་རེད་དེ། འཛིན་སྟངས་ཡུལ་དེ་ལ་སེམས་བརྟན་པོ་བསྡད་ཡ་དེ་འདྲ་ཡོད་རེད་ཟེར། དམིགས་པ་གཟབ་གཟབ་བྱས་ནས་བསྡད་ཡ་དེ་ཡོད་རེད་ཟེར། དཔེར་ན་གོས་སྔོན་པོ་སྣང་བའི་མངོན་ཤེས་འདྲ་བོ་སྐྱེས་པ་ཡིན་ན་གོས་སྔོན་པོ་དཔེ་གསལ་པོ་བྱས་ནས་མཐོང་ཡོང་ན། དགོང་དག་ལ་ངས་གོས་སྔོན་པོ་མཐོང་སོང་ཟེར་ཡ་དྲན་པ་དེ་འདྲེན་དགོས་པ་རེད། དེ་སུས་འདྲེན་དགོས་པ་རེད་ཟེར་ན། གོས་སྔོན་པོ་སྣང་བའི་དབང་ཤེས་མྱོང་བྱེད་ཀྱི་རང་རིག་གིས་དྲན་དགོས་པ་རེད། དེ་འདྲ་ཡིན་ཙང་གོས་སྔོན་པོ་སྣང་བའི་དབང་ཤེས་དྲན་དགོས་པ་རེད། དབང་ཤེས་དྲན་པ་དེ་འདྲ་གསལ་པོ་བྱས་ནས་འདྲེན་ཐུབ་ཡ་དེ་སྔོན་མ་རང་རིག་དེ་གི་དབང་ཤེས་དེ་རྟོགས་ཡོད་པའི་རྟགས་རེད། གོས་སྔོན་པོ་སྣང་བའི་དབང་ཤེས་རྟོགས་ཡོད་པའི་རྟགས་རེད། རྟོགས་ཡོད་དེ་ངས་གོས་སྔོན་པོ་མཐོང་སོང་ཟེར་ཡ་དྲན་དགོས་པ་རེད། ཨོ་དེ་རེད། ད་ཁ་སང་གི་གོས་སྔོན་པོ་དེ་ཟེར་དྲན་ཡ་དེ་དྲན་པ་འདྲེན་མཁན་ཁོ་རང་ཡི་ལོག་ཤེས་ཆགས་བསྡད་རེད་དེ། དྲན་པ་དེ་གི་ཐོག་ནས་འདྲེན་བཞག་འཇོག་གི་ག་རེ་ཟེར་དགོས་རེད། གོས་སྔོན་པོ་ཟེར་ཡ་དེ་འདྲས་ཀྱི་ཁ་སང་གི་གོས་སྔོན་པོ་དེ་ཟེར་ནས་དྲན་ན་དེ་ཡང་ལོག་ཤེས་རེད་བ། དྲན་པ་དང་དྲན་པ་འདྲེན་མཁན་དབང་ཤེས་གཉིས་ཀ་ལོག་ཤེས་རེད་བ། ངས་གོས་སྔོན་པོ་མཐོང་སོང་ཟེར་དུས་སྐབས་ལ་མཐོང་བ་དེ་གོས་སྔོན་པོ་སྣང་བའི་དབང་ཤེས་དྲན་དགོས་པ་རེད། དེ་ཟེར་དུས་ལོག་ཤེས་ཀྱི་རིགས་གཅིག་ལ་རང་རིག་གིས་རྟོགས་ཡ་ཡོད་རེད། ཡོད་ག་ཟེར་ན་ལོག་ཤེས་ཁོ་རང་དམིགས་པ་ལ་གསལ་པོ་བརྟན་པོ་དམིགས་པ་ལ་དཔེ་གཟབ་གཟབ་བྱས་ནས་བརྟན་པོ་བྱས་ནས་ཡོང་སྤྱིར་བཏང་ཡོད་མ་རེད། ཡུལ་ཡོད་མ་རེད། ལོག་ཤེས་རེད། དོན་མི་ཐུབ་པ་རེད། དེ་ཡིན་ན་ཡོད་རེད་བ། སྒྲ་རྟག་པ་ཡོད་རེད་ཟེར་ནས་སེམས་དཔེ་གཟབ་གཟབ་བྱས་ནས་ལྟས་ངན་དེ་ཚོ་གི་ཤེས་དྲན་ཡོད་རེད། སྒྲ་རྟག་པ་མཐོང་སོང་ཟེར་ནས། དེ་རང་རིག་གིས་དྲན་དགོས་པ་རེད། སྒྲ་རྟག་པ་འཛིན་པའི་རྟག་འཛིན་མྱོང་བྱེད་ཀྱི་རང་རིག་གིས་དྲན་དགོས་པ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་ངས་ད་ལྟ་ཞུ་བསྡད་པ་དེ་ག་རེ་ཟེར་ན། ལོག་ཤེས་མྱོང་བྱ་དེ་ལོག་ཤེས་ཡིན་ན། རང་རིག་ལ་རྟོགས་ངེས་མ་རྟོགས་ཀྱི་གཉིས་ཡོད་རེད་ཟེར། ཡང་ལོག་ཤེས་རིགས་གཅིག་ཡུལ་དམིགས་པ་ལ་ད་གིན་སྣང་ལ་མ་ངེས་ནང་བཞིན་བྱས་ནས་དམིགས་པ་ལ་དཔེ་ཏན་ཏན་གཟབ་གཟབ་བྱས་ནས་གཏད་མེད་མཁན་དེ་ཚོ། རང་རིག་གི་ཡུལ་གྱི་ཤེས་པ་རྟོགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རང་རིག་དེ་ཡིད་ཀྱི་ཤེས་པ་མྱོང་བྱེད་ཀྱི་རྣམ་ལ་མ་ངེས་ཆགས་ཀྱི་ཡོད་རེད། ད་དེ་རེད། སྐད་ཆ་དེ་སྐད་ཆ་གང་འདྲ་ཆགས་སོང་། འཐོར་མ་སོང་ཨ། ཁྱེད་ལ་ཅིག་འཐོར་འགྲོ་བྱས་སོང་གི་ན་སངས་རྒྱས་ཀྱི་ན། ད་རེ་རེ་ད་ཉིན་ཉིན་ཉིན་ཞུ་ར། ད་ངས་ད་ལྟ་ཞུ་ཡ་དེ་དེ་ཞུ་གོ་ར་ད། ངེད་ལ་ག་རེ་ཟེར་གོ་ར་ཟེར་ན། སྔོན་པོ་མཐོང་སོང་ཟེར་ནས་དྲན་ཡ་དེ། སྔོ་འཛིན་མིག་ཤེས་དྲན་གོ་རེད་ཟེར། ཁ་སང་གི་སྔོན་པོ་དེ་ཟེར་ནས་དྲན་ཡ་དེ། སྔོ་འཛིན་ག་ས་དེ་སྔོན་པོ་དྲན་གི་ཡོད་རེད་ཟེར། དེ་ཡི་དེ་ངས་སྔོན་པོ་མཐོང་སོང་ཟེར་ནས་དྲན་ཡ་དེ་སྔོ་འཛིན་མིག་ཤེས་དྲན་གི་ཡོད་དེ། ཨ་ནི་ག་རེ་ཟེར་དགོས་རེད། རང་རིག་གི་སྔོ་འཛིན་མིག་ཤེས་དེ་རྟོགས་མེད་ན་དྲན་པ་འདྲེན་ཐུབ་ཀྱི་མ་རེད་ཟེར། ངས་སྔོན་པོ་མཐོང་སོང་ཟེར་ཡ་སྔོ་འཛིན་མིག་ཤེས་དྲན་པའི་དྲན་པ་དེ་སྐྱེ་ཐུབ་ཀྱི་མ་རེད་ཟེར། དེ་འདྲ་ཡིན་ཙང་མྱོང་བྱ་གི་ཡུལ་དེ་རྣམ་ལ་མ་ངེས་ཡིན་ན། རང་རིག་གི་ཡུལ་དེ་རྣམ་ལ་མ་ངེས་ཡིན་ན། རྣམ་ལ་མ་ངེས་ཟེར་མཁན་དེ། སྣང་ན་སྣང་ཡོད་ངེས་བསམ་བློ་ཟིག་བཏང་མེད་འཇོག་དེ་རེད། དེ་འདྲ་ཡིན་དུས་དྲན་པ་འདྲེན་ཡོད་མ་རེད། སྔོན་པོ་འདི་ཟེར་ནས་དྲན་པ་ཡོད་འདྲེན་ཐུབ་ཀྱི་མ་རེད། སྔོན་པོ་མཐོང་སོང་ཟེར་དྲན་པ་དེ་འདྲེན་ཐུབ་ཀྱི་མ་རེད། དེ་འདྲ་ཟེར་རྣམ་ལ་མ་ངེས་མྱོང་བྱེད་ཀྱི་རང་རིག་དེ་ལ་རྣམ་ལ་མ་ངེས་དགོས་གནད་འགག་དེ་རེད། ངས་དེ་ཞུས། ཡ་ད་འགྲིག་ས་རེད། དེ་ཅི་བྱེད། དེ་ནས་ག་སོ་ད་ལུ། དེ་འདྲ་ཡིན་ཙང་ལོག་ཤེས་ཀྱི་རིགས་འགའ་ཤས་ལ་དེ་ཡོད་རེད། ལོག་ཤེས་ཀྱི་རིགས་འགའ་ཤས་ཁོ་རང་གི་ལོག་ཤེས་རེད། ཁོ་རང་འཇུག་ཡུལ་ཡོད་མ་རེད་དེ། འཇུག་ཡུལ་གྱི་ཐོག་ལ་སེམས་བརྟན་པོ་དེ་ངས་དེ་ཚོ་ཡིད་ཆེས་དྲན་འདུག་བ། དཔེ་འདྲ་བོ་ཆ་བཞག་ན་ཁ་སང་གི་གོས་སྔོན་པོ་ནས་དབང་ཤེས་སྐྱེས་ཡོད་ན། དེ་རིང་ངས་གོས་སྔོན་པོ་མཐོང་སོང་ཟེར། ངས་ཁ་སང་གོས་སྔོན་པོ་མཐོང་སོང་། ངས་ད་ནངས་གོས་སྔོན་པོ་མཐོང་སོང་ཟེར་ཡ་གི་དྲན་པ་བརྟན་པོ་འདྲེན་ཡ་འདུག་བ། དེ་དྲན་པ་དེ་སུས་འདྲེན་དགོས་པ་རེད་ཟེར་ན། གོས་སྔོན་པོ་ནས་དབང་ཤེས་མྱོང་བྱེད་ཀྱི་རང་རིག་དེ་གི་གོས་སྔོན་པོ་རྟོགས་བསྡད་ཡོད་པ་ཡིན་ཙང་ཕྱིས་སུ་དྲན་པ་དེ་གསལ་པོ་འདྲེན་དགོས་པ་རེད། དེ་ཡིན་དུས་ག་ལ། ལོག་ཤེས་ཡིན་ན་ཡང་ཡུལ་ལོག་ཤེས་ཡིན་ན་ཡང་དེ་མྱོང་བྱེད་ཀྱི་རང་རིག་རིགས་གཅིག་གི་ཡུལ་རྟོགས་ཡ་ཡོད་རེད། ལོག་ཤེས་དེ་རྟོགས་ཀྱི་ཡོད་རེད། ག་ཟེར་ན་དྲན་པ་གསལ་པོ་འདྲེན་གྱི་ཡོད་པ་ཡིན་ཙང་། དེ་དང་པོ་དེ་རེད། ད་ལོག་ཤེས་ཀྱི་རིགས་འགའ་ཞིག་ཁོ་སྣང་ལ་མ་ངེས་ནང་བཞིན་རེད། ད་སྣང་ལ་མ་ངེས་རེད་ཟེར་དགོས་པ་མ་རེད། སྣང་ལ་མ་ངེས་ནང་བཞིན་བྱས་ནས་སོ་སོའི་གི་ག་ཟེར་བ་རེད། ཡིད་བྱེད་སོ་སོའི་གི་དམིགས་པའི་ཐོག་ལ་དཔེ་ག་ཟེར་བ་རེད། གཟབ་གཟབ་བྱས་མེད་འཇོག་གི་རིགས་ཤིག་ཡོད་ར། དེ་འདྲའི་ལོག་ཤེས་ཅིག་ཡོད་རེད་བ། དེ་འདྲའི་ལོག་ཤེས་ཀྱི་རིགས་དེ་གས་དེ་ནི་ག་ཟེར་རེད། ཕྱིས་སུ་དྲན་པ་འདྲེན་ཐུབ་ཀྱི་མ་རེད། དེ་འདྲའི་ལོག་ཤེས་ཀྱི་རིགས་དེ་མྱོང་བྱེད་ཀྱི་རང་རིག་དེ་སྣང་ལ་མ་ངེས་ཆགས་ཀྱི་ཡོད་རེད། ག་ཟེར་ན་ཕྱིས་སུ་དྲན་པ་འདྲེན་ཡིན་ནི་གི་མ་རེད། འདྲེན་གྱི་ཡོད་མ་རེད། ད་ག་རེ་ཟེར་དགོས་རེད། ད་དེ་རིང་ཅིག་ནས་བཞག་དགོས་མེད་འགྲོ་ད་རེས། ད་ག་རེ་ཟེར་དགོས་རེད། དེ་རིང་གི་སློབ་ཚན་དེ་ང་རང་དགེ་རྒན་ངོས་ནས་ཡིན་ན་ཞེ་དྲག་ཡིད་ཚིམ་པོ་བྱུང་མ་སོང་། ག་རེ་ཡིན་ན་ད་ཅིག་ར་མ་འཕྲོད་པའི་བཟོ་འདྲ་ཞིག་ཆགས་ཀྱི་འདུག་དེ་ག་འདྲ་ཞིག་ཆགས་ཀྱི་ཡོད་ན། དེ་ཡིན་དུས་ག་ལ་ད་དེ་རིང་གི་སློབ་ཚན་དེ་འདྲ་ཅིག་ཏུ་བཞག་ད་དེ་ལྷག་མ་དེ་གི་དེ་ད་དུང་ད་སྐར་མ་15་ལ་ཞུ་ཡས་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་རྗེས་མའི་སློབ་ཚན་ནས་ཞུས་ན། རྗེས་མའི་སློབ་ཚན་ནས་ཞུས་ན་ཨ་ནི་ག་རེ་ཟེར་དགོས་རེད། དེ་རིང་ང་ཚོ་དེ་འདྲ་ཅིག་ལ་ཚོགས་བཞག་གི་དུས་ཚོད་ཡིན་སོང་ཚང་འདུག་ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། རྒན་ལགས་སྐུ་མཉེལ་སོང་།